འདིར་ཕེབས་པའི་གྲུབ་མཐའ་དང་ཆོས་བརྒྱུད་རིས་སུ་མ་ཆད་པའི་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམས་ཀྱིས་གཙོས། གྲྭ་བཙུན་སྔགས་གསུམ་གྱི་དགེ་འདུན་པའི་སྡེ་རྣམས་ལ་གུས་འདུད་དང་འཚམས་འདྲི་ཞུ་བར་སྔོན་དུ་བཏང་ནས། དེ་ནས་ངས་ཁྱེད་རྣམ་པ་དག་སྐད་ཆ་མདོར་བསྡུས་ཟིག་དག་ཞུ་རྒྱུ་ཅན་པོ་དག་དེ་ཡིན། དེ་ཡིན་ན་དག་གཅིག་ཏུ་དག་ད་འདི་གི་ཅིག་གྲུབ་མཐའ་སོ་སོའི་དག་ད་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཡིན་ན་རང་རེད། དེ་བཞིན་དུ་ནི་དག་འདིའི་ཆོས་བརྒྱུད་ཁག་སོ་སོའི་དག་བླ་མ་རྣམ་པ་རེད། ཀུན་སྤྱོད་ཡར་སྐུལ་སང་གི་ཕྱོགས་ཀྱི་ཡང་དག་མི་སྣ་རྣམ་པ་རེད། དག་དེ་ཡིན་ན་ཁྱེད་རྣམ་པ་ཅིག་ཕྱག་ལས་དག་དེ་རྒྱ་ཆེན་པོ་དག་ཡོད་ས། དེ་མོ་དུ་དག་རེད། ད་ཡིན་ན་ཡང་ཟེར་དགོས་རེད། དག་ཁྱེད་རྣམ་པའི་ཕྱག་ལས་ཆེ་བཞག་ཆུང་བསྐྱུར་འདྲ་འདྲ་དག་ཡིད་ཁྱེར་རུང་དག་ཚོགས་འདུ་དུ་དག་དེ་མཐོང་ཆེན་ནས་ཁྱེར་རུང་དག་ནི་དེ་ནས་དག་ཆེད་དམིགས་ཀྱི་སྒོ་ནས་དག་ད་འདིར་ཕེབས་འོང་ནོ་དུ་ཟེར་དགོས་རེད། དག་རང་གིས་ཀྱང་དག་དེ་སྙིང་ཐག་པ་ནས་ཁྱེད་རྣམ་པ་ལ་དག་བཀའ་དྲིན་ཆེ་ཞུ་རྒྱུ་དག་གཅིག་ཏུ་དག་དེ་ཡིན། དེ་ནས་དག་ད་གཉིས་དུ་དག་གང་རེད་ཟེར་ནས་ཡིན་ན། སྤྱིར་བཏང་དག་ད་འདི་ན་དག་དེ་གྲྭ་བཙུན་སྔགས་གསུམ་གྱི་དག་ཀུན་སྤྱོད་ཡར་སྐུལ་གྱི་དག་དེ་ཚོགས་འདུ་འདི་དང་ཟེར་དག་དེ་འཕྲོ་ང་ཆོས་དག་ཀུན་སྤྱོད་དག་ད་ཅིག་མཇུག་བསྡོམས་ཀྱི་ཕྱོགས་ཀྱི་དག་དེ་ཚོགས་འདུ། དེ་མོ་གི་དག་ཚོགས་འདུ་གཉིས་འདྲ་ཟིག་དག་དེ་ལོ་རེ་བཞིན་ཚོགས་དུ་དག་ཚོགས་ཁོ་ན་དེ་མོ་ཟིག་དག་རེད། ཡིན་ནའང་ཟེར་དགོས་རེད། དག་ད་ལོ་སྔ་མའི་ནང་འདྲ་ཟིག་ཁ་ཆོག་ད་ཅིག་དག་ཅིག་འགལ་རྐྱེན་བར་ཆད་ཅིག་དག་དེ་མོ་ཟིག་གི་དབང་གིས་ཟེར་དགོས་རེད། གཙོ་བོ་དག་ཅིག་ད་རྒྱལ་ཁབ་ཀྱི་ཅིག་བཀག་འགོག་ཅིག་ནད་དུག་ད་འདི་མོ་གི་དག་རྒྱུ་མཚན་གྱིས་དག་དེ་ཅིག་ཚོགས་ཁ་མ་བཞག་ནི། འོ་ཡ་དེ་མོ་ཟིག་རེད། དེ་རེད་དག་དེ་ནས་དག་ད་ད་ལོ་འདྲ་ཟིག་ཁ་ཆོག་ད་དག་འདི་ན། སྤྲུལ་སྐུ་འཇམ་དབྱངས་སྦྱིན་པ་དག་ཁོང་གི་གཙོ་བོ་ཡིན་ས་ཟིག་གི་དག་ད་འདི་ན། ལོངས་སྐྱ་དགོན་པའི་དག་དེ་བཀའ་དྲིན་དང་བདག་རྐྱེན་ལ་དག་བརྟེན་ཁྱེར་རུང་འདུག་གི་ནི། ད་ད་སྐབས་བུ་ཆེ་དག་དེ་གྲྭ་བཙུན་སྔགས་གསུམ་པོ་དག་དེ་ཀུན་སྤྱོད་ཡར་སྐུལ་གྱི་ཕྱོགས་ཀྱི་དག་ཕྱག་ལས་གནང་ནི་རྣམ་པ་དྲུག་དེ་རེད། དུ་འདི་ན་དག་དེ་ས་གདན་ཐོག་གཅིག་གི་དག་འཛོམས་ཐུབ། དེ་ནས་དག་ད་འདིའི་དག་དེ་ཡོན་བདག་འདྲ་ཟིག་ཁ་ཆོག་ད་དག་ཁོང་རྣམ་པས་དག་མཛད་དེ། དེ་ནས་དག་ད་འདིའི་གྲ་སྒྲིག་ད་འདི་སོགས་ཡང་དག་དེ་ཕུན་སུམ་ཚོགས་པ་ཧ་ལས་པ་དག་དེ་འདི་མོ་ཟིག་དག་དེ་ཡོང་བ་ནི་རེད། དག་ད་དག་གཙོ་བོ་དག་འདི་ན་ལོངས་སྐྱ་དགོན་པའི་དག་སྤྲུལ་སྐུ་འཇམ་དབྱངས་སྦྱིན་པ་དག་དེ་ཁོང་གི་གཙོ་བོ་ཡིན་ས་ཟིག་གི་ཟེར་དགོས་རེད། དག་འདི་ན་དག་དེ་ལོངས་སྐྱ་དགོན་པའི་དག་མ་ཡུལ་དགོན་ཐམས་ཅད་ཀྱི་དག་བཀའ་དྲིན་རེད། དེ་ཡིན་ན་དག་ཁོང་རྣམ་པ་ཐམས་ཅད་ལ་ངས་དག་དེ་སྙིང་ཐག་པ་ནས་དག་དེ་བཀའ་དྲིན་ཆེ་དག་ཞུས་ནི་ཡིན། འོ་ཡ་དག་དེ་དེ་རེད། དག་ད་དེ་ནས་དག་དེ་ངས་ཁྱེད་རྣམ་པ་དེ་རིང་དག་སྐད་ཆ་ཞུ་རྒྱུ་གང་ཡིན་ཟེར་ནི་ཡིན་ན། ཁྱོང་གི་དག་ཁྱེད་རྣམ་པ་ཐམས་ཅད་ཀྱི་དག་ད་མང་ཆེ་བ་དེ་དག་དགོངས་བཞིན་པ་རེད། དེ་ཡིན་ན་སྔར་སྔན་ཆད་དག་འདིའི་2014ལོ་གི་འགོ་བཟུང་ཁྱེར་འོང་འདུག་གི་ནི། འོ་ཡ་དག་ད་བོད་ཀྱི་དག་དེ་གྲུབ་མཐའ་རིས་སུ་མ་ཆད་པ་ཆོས་བརྒྱུད་རིས་སུ་མ་ཆད་པའི་དག་སྒོ་ནས་ཀུན་སྤྱོད་ཡར་སྐུལ་དང་ནི་ཀུན་སྤྱོད་ལེགས་བཅོས་ཀྱི་ཕྱོགས་ཡ་དག་ཅིག་བྱ་བ་རེ་དག་སྒྲུབ་དགོས་གི་ཟེར་ཁྱེར་འོང་འདུག་གི་དག་ཚོགས་འདུ་ཚོགས་གི་དག་ཡོང་ནི་དེ་མོ་ཟིག་དག་རེད། དེ་རེད། དག་དེ་ནས་དག་2017ལོ་གི་དག་འགོ་བཟུང་ཁྱེར་འོང་འདུག་གི་འདི་ན་དག་དེ་ཀུན་སྤྱོད་ཡར་སྐུལ་ཚན་ཆུང་ཟེར་གི་དེ་མོ་ཟིག་ངི་ཆོས་དག་རྩ་འཛུགས་གི་ཁྱེར་འོང་འདུག་གི་ནི། འོ་ཡ་དག་དེའི་སྟེང་གི་ཟེར་དགོས་རེད། དག་ད་རྫོང་སྒོ་རྫོང་སྒོ་ཡི་ཁྱེར་འོང་འདུག་གི་ནི། ལོ་རེ་བཞིན་ཚུགས་ཏུ་དག་དེ་བྱ་བ་ལས་ཀ་དག་སྒྲུབ་པའི་ཡོང་ནི་དག་དེ་དེ་མོ་ཟིག་དག་རེད། དེ་ཡིན་ན་ཟེར་དགོས་རེད། དག་ངི་ཆོས་དག་ད་བྱ་བ་འདི་ཅིག་དག་དེ་ཁ་ཕྱོགས་ཟེར་དགོས་ནི་ན་འདྲ། བྱ་བ་དག་སྒྲུབ་ལུགས་དེ་ཆི་རེད་ཟེར་ཁ་ཆོག་ད་ཟེར། གཅིག་དག་གང་རེད་ཟེར་ནི་ཡིན་ན་དག་འདི་དག་དེ་རིས་མེད་ཀྱི་སྒོ་ནས་དག་སྒྲུབ་ཤོག་ནི་དེ་མོ་ཟིག་དག་ཡིན། དག་ད་ལྟ་གོང་དུ་ཡང་དག་ཁྱེད་རྣམ་པ་ཕྱོགས་མགོ་བཞི་ཡོང་ནི་རེད། ད་ནི་དག་དེ་འོ་ཡ་དག་འདི་རིས་སུ་མ་ཆད་པ་དག་ཆོས་བརྒྱུད་རིས་སུ་མ་ཆད་པ་ད་ལོས་ཡིན། ད་དག་དེ་གྲུབ་མཐའང་དག་རིས་སུ་མ་ཆད་པ། དེ་ནས་དག་གྲྭ་བཙུན་སྔགས་གསུམ་ཡང་དག་དེ་རིས་སུ་མ་ཆད་པ་ཟིག་གི་སྒོ་ནས་དག་ད་ལས་ཀ་འདི་དག་ལས་ཐུབ་ན། དེ་ནས་ཅིག་དག་ཡག་པོ་ཟིག་དག་ཡོང་གི་རེད་ཟེར་ཁྱེར་འོང་འདུག་དེ་མོ་གི་སྟེང་གི་ཟེར་དགོས་རེད། དག་དེ་རིས་མེད་གི་དག་ལས་ཀ་ལས་དག་ཡོང་ཤོག་ནི་དེ་མོ་ཟིག་དག་ཡིན་ཟེར། འོ་ཡ་དག་དེ་དེ་ཡིན། དེ་རེད། དག་དེ་ཡིན་ན་དག་ད་སྔ་ངི་ཆོས་དག་དེ་བྱ་བ་དག་སྒྲུབ་སྟངས་འདྲ་ཟིག་ཁ་ཆོག་ད། དེ་ནས་དག་གང་རེད་ཟེར་ནས་ཡིན་ན་དཔེར་ན་ཅིག་དག་ཅིག་རབ་བྱུང་གི་ཕྱོགས་དེ་ཡ་ར་ཅིག་ཁི་ཆི་ཟིག་ཅིག་དག་དར་ཐབས་རྒྱས་ཐབས། དེ་ནས་དག་སྔགས་ཀྱི་ཕྱོགས་དེ་མ་ར་ཅིག་དག་ཅིག་འགྲུབ་ཐབས་ཟེར་དགོས་ག་ཅིག་དག་འོ་ཡ་ཅིག་དེ་མོ་གི་ལས་ཀ་ལས་བཞག་ནི་ཟིག་དག་སྣ་ཁ་གཅིག་གི་དོན་གི་བཤད་ན་ཟེར་དགོས་རེད། དག་གཞི་ནས་དག་དེ་མེད། འོ་ཡ་དག་དེ་ཡོད་ནི་མ་རེད། དེ་རེད། དེ་ཡིན་ན་དག་མདོར་ན་ཅིག་གྲྭ་བཙུན་སྔགས་གསུམ་གི་དག་ཀུན་སྤྱོད་དག་ཁི་ཆི་ཟིག་དག་ཡར་སྐུལ་ཟིག་བཏང་ནི། དེ་ནས་གྲྭ་བཙུན་སྔགས་གསུམ་གི་ཀུན་སྤྱོད་འདི་ཅིག་དག་ལེགས་བཅོས་ཁི་ཆི་ཟིག་དག་ཨེ་ཡོང་བ་བསམ་ཁྱེར་འོང་འདུག་གི་ནི། འོ་ཡ་དེའི་ཐོག་གི་ཟེར་དགོས་རེད། དག་ཆེ་ནུས་པ་ཡོད་ཚད་གི་ཆེ་རེད། མཆོང་ནུས་པ་ཡོད་ཚད་གི་མཆོང་རེད། དེ་གི་དེ་མོ་གི་སྟེང་གི་དེ་གི་ལས་ཀ་ལས་ཡོང་ནི་དེ་མོ་ཟིག་དེ་གི་ཡིན། འོ་ཡ། དེ་གི་དེ་རེད། དེ་གི་དེ་ཡིན་ན་ད་ཐེངས་གི་འུ་ཆོའི་དེ་གི་ཚོགས་འདུ་དེ་གི་ཐེངས་དྲུག་པ་འདིའི་སྟེང་དེ་གི་ད་དེ་རིང་དེ་གི་སྔ་དྲོ་ཟེར་གོ་ག་དེ་གི་འདི་ན་དེ་སྔ་དྲོ་ཕྱི་དྲོ་བླ་མ་རྣམ་པས་ཡང་དེ་གི་ད་གསུང་མཛད་དེ་གི་ཧ་ལས་པ་དེ་གི་ཅིག་རྒྱ་ཆེ་བ་གཏིང་ཟབ་པ་དེ་གི་ཅིག་དེ་ནས་བཟུང་སྟེ་ནི་ཅིག་དུས་སུ་བབ་པ་དེ་མོ་དེ་གི་དེ་མོ་གསུང་ཐལ། དེ་གི་དེ་ཡིན་ན་དེ་ཁོང་རྣམ་པ་བཀའ་དྲིན་ཆེ་ཟེར་རྒྱུ་དེ་གི་དེ་ཡིན་ཟེར། དེ་ནས་དེ་གི་ད་ངའི་སྐད་ཆའི་དེ་གི་དེ་ཁ་བྱང་དེ་དེ་གང་ཡིན་ཟེར་ནི་ཡིན་ན། འོ་ཡ། དེ་གི་འདི་དགེ་འདུན་པའི་དེ་གི་ད་སྡེ་གཉིས་པོ་ཕྱོགས་རིས་དང་བྲལ་བའི་སྒོ་ནས་དེ་གི་མདོ་སྔགས་ཀྱི་བསྟན་པ་འཛིན་དགོས་ཟེར་རྒྱུ་དེ་གི་ད་དེའི་སྟེང་གི་ངས་ཁྱེད་རྣམ་པ་ཆོ་ག་དེ་སྐད་ཆ་ཉུང་བསྡུས་ཟིག་ཞུ་རྒྱུ་ཅན་པོ་དེ་ཡིན། དེ་ཡིན་ན་དེ་གི་དེ་ཁྱེད་རྣམ་པ་ཆོ་གི་ཡང་ཅིག་དེ་གསུང་མཛད་དེ་གི་འདྲ་འདྲ། འོ་ཡ། དེ་གི་དེ་མོ་དེ་དེ་གི་དེ་མི་གནང་ཁྱེད་རང་དེ་གི་ཐམས་ཅད་གི་དེ་གི་དོ་དོན་ཟིག་དེ་གསན་ན། ད་ཧ་ལས་པ་ཟིག་དེ་བཟང་གི། དེ་གི་ད་ངའི་སྐད་ཆ་རྐྱང་རྐྱང་ཟེར་གི་མེད་གི། དེ་གི་ད་འདི་ན་དེ་གི་དེ་འཚོགས་ཡོང་དུས་དེ་ནས་དེ་གི་འདི་ན་བཤད་ནི་ཆི་ངུ་གི་ཟེར་དགོས་འདྲ། དེ་གི་ཁྱེད་རྣམ་པ་དེ་གསན་ནི་ཆོ་གི་ཡག་པོ་ཟིག་དེ་གསན་བཞག་ན། དེ་ནས་དེ་གི་དེ་བཤད་ནི་ཆོ་གའང་དེ་གི་བདེ་མོ་ཟིག་རེད་མ་གཏོགས་པ། ཡང་ཅིག་ཆབ་ཀྱི་དེ་ཁ་བརྡ་འདྲ་དེ་མོ་དེ་དེ་གི་ཁྱེར་འོང་ན། འོ་ཡ། དེ་ནས་ཡང་དེ་གི་ཅིག་བཤད་ནོ་ཡང་ཅིག་དེ་བཤད་ཀྱི་མ་ལག་ལག་འདྲ་འདྲ། ཅང་བཤད་ནོ་བོ་དེ་ཡང་ནི་ཆེན་པོ་དོན་དག་མེད་ཀྱི་འདྲ་འདྲ་དེ་མོ་ཟེར་དེ་གི་དེ་ལོག་འགྲོ་གི། དེ་མོ་ཡིན་དུས་དེ་ཁྱེད་རྣམ་པ་ཐམས་ཅད་གི་ཅིག་ཁ་བརྡ་འདྲ་ནི་མོ་དེ་མེད་ཁྱེར་འོང་འདུག་ཡིན་ནི་ཡག་པོ་ཟིག་དེ་གསན་རྒྱུ་བོ་དེ་དེ་གི་ཧ་ལས་པ་ཟིག་དེ་བཀའ་དྲིན་ཆེ་གི་ཟེར་རྒྱུ་བོ་དེ་གི་དེ་ཡིན་ཟེར། འོ་ཡ། དེ་གི་ད་དེའི་སྟེང་གི་དེ་གི་དེ་ངས་ཆི་ཟེར་འོང་འདྲ་བརྫིས་དུས་དེ་དེ་གི་ད་ལྟ་ཟེར་རྒྱུ་བོ་དེ་གི་མདོར་ན་དེ་གི་དེ་དགེ་འདུན་པའི་སྡེ་གཉིས་པོ་དེ་གི་ཕྱོགས་རིས་དང་བྲལ་བའི་སྒོ་ནས་དེ་གི་མདོ་སྔགས་ཀྱི་བསྟན་པ་འཛིན་དགོས་ཟེར། དེ་གི་དེ་ཡིན་ན་དེ་གི་ད་མདོ་དང་སྔགས་ཀྱི་བསྟན་པ་ཟེར་རྒྱུ་འདི་ཁྱེད་རྣམ་པ་དེ་གི་ཞེ་འདོད་ཅིག་ག་དེ་གི་དེ་མི་དགོས་གི། འོ་ཡ། དེ་གི་དེ་མོ་རེད་ད་ཟེར། དེ་གི་ད་མདོ་དང་སྔགས་ཟེར་དེ་གི་ཆི་བཤད་ནི་ཡིན་ན། མདོར་ན་དེ་གི་དེ་མཐར་ཐུག་གི་འབྲས་བུ་ཐོབ་པར། འོ་ཡ། དེ་གི་དོན་གཅིག་ནའང་ཟེར་དགོས་འདྲ། དེ་གི་ད་གནས་སྐབས་ཅིག་རྒྱུ་ལམ་དུ་བྱེད་པའི་ཆ་ནས་དེ་གི་དེ་མདོ་དང་ནི་དེ་གི་འབྲས་ལམ་དུ་བྱེད་པའི་ཆ་ནས་དེ་གི་སྔགས་ཟེར་ཁྱེར་འོང་འདུག་གི། འོ་ཡ། དེ་གི་ཅིག་དེ་གི་ལམ་དེ་གི་དེ་ཉེ་རིང་གི་ཁྱད་པར་ཟིག་མ་གཏོགས་པ། འོ་ཡ། དེ་གི་དེ་གཞན་པ་གང་ཡང་དེ་གི་ཡོད་ཁོ་ནི་མ་རེད། འོ་ཡ། ཅིག་དེ་དེ་མོ་གི་དེ་གི་ད་མདོ་སྔགས་ཀྱི་བསྟན་པ་གཉིས་པོ་འདི་འདྲ་ཟིན་ཁ་ཆེ་ཤོག་ད། དེ་ནས་དེ་གི་ད་འགྲོ་བ་མ་ལུས་པའི། འོ་ཡ། དེ་གི་ཕན་པ་དང་བདེ་བ་ཐམས་ཅད་པོ་དེ་གི་འབྱུང་བའི་རྒྱུ་གཅིག་པར་གྱུར་པ། འོ་ཡ། དེ་གི་འདི་མོ་ཟིག་དེ་གི་ཡིན་ན་ཟེར་དགོས་འདྲ། དེ་གི་ད་འདི་དེ་གི་དེ་འཛིན་རྒྱུ། སྐྱོང་རྒྱུ། སྤེལ་རྒྱུ། ད་འདིའི་ཕྱོགས་ཐམས་ཅད་ཀྱི་དེ་གི་ཤུགས་རྒྱབ་རྒྱུ། ནུས་པ་འདོན་རྒྱུ། ཐུགས་ཁུར་བཞེས་རྒྱུ་དེ་གི་ད་ཧ་ལས་པ་དེ་གི་དེ་གལ་ཆེན་པོ་ཟིག་དེ་གི་རེད། དེ་ཡིན་ན་དེ་གི་ཡ་དེ་གི་འཛིན་སྐྱོང་སྤེལ་གསུམ་ཟེར་ན་ཆི་མོ་ཟིག་དེ་གོ་དགོས་གི་ཟེར་ནི་ཡིན་ན། སྐྱབས་རྗེ་ཐམས་ཅད་མཁྱེན་པ་བླ་མ་ཡིད་བཞིན་ནོར་བུའི་དེ་གསུང་ཟིག་གི་སྐབས་ན། རང་དོན་ཐོས་བསམ་སྒོམ་པའི་མཐའ་རུ་ཕྱིན། གཞན་དོན་འཆད་རྩོད་རྩོམ་པའི་འཕྲིན་ལས་རྒྱས། གཉིས་དོན་བཤད་སྒྲུབ་ལས་ཀྱི་སྲོལ་བཏོད་ནས་ཞེས་གསུངས་པ་ལྟར་དུ། འོ་ཡ། དེ་གི་རང་དོན་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་དེ་གི་འཛིན་དགོས། དེ་ནས་དེ་གི་ད་གཞན་དོན་དེ་གི་དེ་འཆད་རྩོད་རྩོམ་པའི་འཕྲིན་ལས་ཀྱི་སྒོ་ནས་དེ་གི་ད་སྐྱོང་དགོས། གཉིས་དོན་བཤད་སྒྲུབ་ལས་ཀྱི་དེ་གི་སྲོལ་གཏོད་ཁྱེར་འོང་འདུག་གི། འོ་དེ་ནས་དེ་གི་ད་མདོ་སྔགས་ཀྱི་བསྟན་པ་འདི་དེ་གི་སྤེལ་དགོས་ཟེར། འོ་ཡ། ཅིག་དེ་མོ་ཟིག་སྟེང་གི་ནི་དེ་གི་ད་འཛིན་སྐྱོང་སྤེལ་གསུམ་པའི་ཨེ་ཀྱི་འོ་དེ་གི་ཧ་ལས་པའི་དེ་གལ་ཆེན་པོ་ཟིག་ཡིན་ནོ། ང་འདྲ་ཟིག་ཁྱེད་རྣམ་པ་དེ་གི་ཞུ་འདུག་བྱ་མི་དགོས་གི། དེ་གི་ཁྱེད་རྣམ་པ་ཐམས་ཅད་གི་དེ་གི་དགོངས་བཞིན་པ་རེད། དེ་རེད། དེ་གི་ད་དེ་ཡིན་ན་དེ་གི་མདོ་སྔགས་ཀྱི་བསྟན་པ་རིན་པོ་ཆེ་འདི་དེ་གི་འཛིན་སྐྱོང་སྤེལ་གསུམ་སྒོ་ནས་ན། འཛིན་སྐྱོང་སྤེལ་གསུམ་བྱེད་ནོ་དེ་དེ་གི་སུ་རེད་ཟེར་ནི་ཡིན་ན། འོ་ཡ། དེ་གི་ད་རབ་བྱུང་ངུར་སྨྲིག་གི་སྡེ་དང་ནི་དེ་གོས་དཀར་ལྕང་ལོའི་སྡེ་སྟེ་ནི་དེ་གི་དགེ་འདུན་པའི་དེ་གི་སྡེ་གཉིས་པོ་འོ་རེད། དེ་གི་ད་དེ་མ་གཏོགས་པ་དེ་གི་གཞན་པ་ཟིག་དེ་གི་ད་འཛིན་སྐྱོང་སྤེལ་གསུམ་ཡེ་འོང་ནི་ཟིག་དེ་གི་ཅང་ཆེ་བོ་ཡོད་ནི་མ་རེད། དེ་རེད། དེ་མོ་ཡིན་དུས་དེ་དེ་གི་ད་དགེ་འདུན་པའི་སྡེ་གཉིས་པོ་དེ་གི་འཛིན་སྐྱོང་སྤེལ་གསུམ་དགོས་ནི་ཟིག་དེ་གི་རེད་ཟེར། དེ་ཡིན་ན་དེ་གི་འཛིན་སྐྱོང་སྤེལ་གསུམ་དེ་གི་བྱེད་ལུགས་བོ་དེའང་ཆི་རེད་ཟེར་ནི་ཡིན་ན། ད་ལྟ་དེ་གི་སྔོན་དུ་དེ་གི་ད་བླ་མ་རྣམ་པས་དེ་གསུངས་པ་ལྟར་དུ། དེ་ནས་དེ་གི་ཅིག་དེ་གི་ཕྱོགས་རིས་དང་བྲལ་བའི་སྒོ་ནས་ཟེར། ཆགས་སྡང་དང་བྲལ་བའི་སྒོ་ནས། འོ་ཡ། དེ་གི་འཛིན་སྐྱོང་སྤེལ་གསུམ་ཡེད་རྒྱུ་དེ་ཧ་ལས་པ་ཟིག་དེ་གལ་ཆེ་གི་མ་གཏོགས་པ། དེ་ནས་ཅིག་དེ་གི་གྲུབ་མཐའ་དང་གྲུབ་མཐའི་བར་རེ་ཅིག་དེ་གི་ཡང་ཅིག་ཕྱོགས་རིས་ཆགས་སྡང་འདྲ་འདྲ་ཡེ། དེ་ནས་དེ་གི་རབ་བྱུང་དང་སྔགས་པའི་བར་རེ་ཅིག་དེ་གི་ད་ཅིག་དེ་གི་ཅིག་ཕྱོགས་རིས་འདྲ་འདྲ་ཡེ་ཁྱེར་འོང་དེ་གི་དེ་མོ་གི་སྟེང་གི་ནི་ཅིག་དེ་གི་དེ་བསྟན་པ་ལ་བྱ་བྱས་ནི་ཡིན་ན་ཟེར། དེ་གི་འོ་དེ་མོ་གི་དེ་གི་ཆགས་སྡང་གི་སྒོ་ནས་དེ་གི་ད་སངས་རྒྱས་ཀྱི་བསྟན་པ་ཅིག་བཤིག་ལུགས་ཡོད་ཀྱི་རེད་མ་གཏོགས་པ། དེ་གི་ཆགས་སྡང་གི་སྒོ་ནས་དེ་གི་སངས་རྒྱས་ཀྱི་བསྟན་པ་འཛིན་ལུགས་ཟིག་ད་སྐྱོང་ལུགས་ཟིག་ད་སྤེལ་ལུགས་ཟིག་འོ་ཡ། དེ་གི་རྩ་བ་ནས་དེ་གི་དེ་ཡོད་ནི་མ་རེད། དེ་རེད། དེ་མོ་ཡིན་དུས་དེ་ཐམས་ཅད་གི་དེ་གི་གཞི་རྩ་འདྲ་འདྲ་བོ་ཟེར་དགོས་ཀ་དེ་གི། འོ་ཡ། དེ་གི་དེ་མཐུན་སྒྲིལ་ཟེར་དགོས་ནི་ཡིན་ན་འདྲ། དེ་གི་འོ་ཡ། དེ་ནས་བཟུང་སྟེ་དེ་གི་ཕྱོགས་རིས་ཆགས་སྡང་དང་བྲལ་བའི་སྒོ་ནས་དེ་གི་འཛིན་སྐྱོང་སྤེལ་གསུམ་ཡེད་རྒྱུ་དེ་གི་འདི་ཧ་ལས་པ་ཟིག་དེ་གི་གལ་ཆེ་གི། དེ་ཡིན་ན་དེ་གི་སུ་དང་གང་ཡིན་ན་དེ་གི་ འོ་ཆ་དག་རྟོན་པ་བཞི་ལྡན་ཟེར་རྒྱུ་ཟོ་བ་དག་དེའི་ནང་གང་ཟག་ལ་མི་རྟོན་དག་ཆོས་ལ་རྟོན་ཞེས་བཤད་པ་ལྟར་དུ། ཅི་ཁོ་དག་དེ་ཅི་དགེ་ལུགས་པ་ཡིན། ཁོ་ས་སྐྱ་བ་ཡིན། ང་ཇོ་ནང་ཡིན་ཅན་པོ་དག་དེ་མོ་གི་གང་ཟག་ལའང་དག་མི་ལྟ་ཟེར། ང་རབ་བྱུང་ཡིན་དག་ང་སྔགས་པ་ཡིན་ཅན་པོ་དེ་མོ་གི་དག་རབ་སྔགས་ཀྱི་ཕྱོགས་ལའང་དག་མི་ལྟ། ཁྱེད་རང་འདུག་ཡིན་ནི། བ་ཡ་དག་སྒྲུབ་རྒྱུའི་བྱ་བ་དེ། བ་ཡ་དག་བྱ་བ་འདི་ཅིག་དག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དག་བཀའ་དྲི་མ་མེད་པ། དེ་ནས་བཟུང་སྟེ་དག་ད་ཆོས་རྣམ་པར་དག་པ་དག་རེད་ད་དག་མ་རེད། བྱ་བ་འདི་ཅན་པོ་དེ་དག་སྒྲུབ་འོང་ན་འདི་ཅིག་དག་སངས་རྒྱས་ཀྱི་བསྟན་པ་ལ་དག་ཕན་ཐོགས་གི་ད་མི་ཐོགས་གི། སེམས་ཅན་གྱི་བདེ་སྐྱིད་ལ་དག་ཕན་ཐོགས་གི་ད་མི་ཐོགས་གི། བ་ཡ་དག་ད་དེའི་ཕྱོགས་ཨེ་དག་འདི་ཆ་གིས་དག་ཐུགས་སྣང་གནང་ཁྱེད་རང་དག་དེའི་སྟེང་གི་ལས་ཀ་ལས་རྒྱུ་གལ་ཆེ་གི་མ་གཏོགས་པ་དག་ད་རྟོན་པ་བཞི་བོ་ཕྱིན་ཅི་ལོག་ཏུ་གྱུར་ཁྱེད་རང་དག་ཅིག་ཆོས་ལ་མི་རྟོན་གང་ཟག་ལ་རྟོན་འཛིན་འདི་ཟིག་དཔེར་ན་འདི་ན་ཅིག་དག་ཅིག་ད་བླ་མ་སྐྱེས་བུ་དམ་པ་དེ་མོ་ཟིག་ཕྱག་ལས་ཟིག་གནང་ཁྱེད་རང་ནི་ན། འོ་རེད། དག་ད་འདི་ད་ཅིག་དག་ཅིག་རོ་གི་ལས་ཀ་ཟེར། དཔེར་ན་གྲུབ་མཐའ་ཟིག་དབང་དུ་བྱེད་ཁ་ཆེ་བོ་ད། ད་འདི་ད་ཅིག་དག་ཅིག་རྙིང་མ་བའི་ལས་ཀ་ཟེར། ཡང་ན་འདི་ད་ཅིག་དགེ་ལུགས་པའི་ལས་ཀ་ཟེར་ཨེ་ཅན་པོ་དག་ལས་ཀའི་ངོ་གདོང་ལ་མི་ལྟ་ཁྱེད་རང་དག་དེ་ནས་ཅིག་དག་ད་ཅིག་ལས་ཀ་ལས་ནོ་དག་གང་ཟག་དག་དེ་སུ་ཡིན་གང་ཡིན་ལྟ་རྒྱུ། དེ་ནས་ཅིག་དག་ཅིག་དཔེར་ན་རབ་བྱུང་གི་ཟིག་གི་ཅིག་དག་བྱ་བ་ལས་ཀ་ཟིག་དག་སྒྲུབ་ཁྱེད་རང་ནས་ན་ཟེར། དོན་གྱི་བསྟན་པ་དང་སེམས་ཅན་ནི་དག་ཕན་ཐོགས་ཅིག་གི་ལས་ཀ་ཟིག་དག་ཡིན་ན། བ་ད་འདི་ད་ཅིག་སྒྲུབ་ཤོག་ནོ་ད་ཅིག་དག་རབ་བྱུང་དེ་རེད་ཅན་པོ། ཡང་ན་སྔགས་པ་ཟིག་གི་ཅིག་དག་ལས་ཀ་དེ་ལས་ཁྱེད་རང་ན་འདི་སྒྲུབ་ནོ་ད་སྔགས་པ་རེད་ཅན་པོ་ཡི་ཁྱེད་རང་དག་ཅིག་དག་དང་ལེན་མེད་ཀྱི། འོ་དེ་མོ་དེ་དག་མེད་ཁྱེད་རང་དག་ཡིན་ན། བ་ཡ་ཐམས་ཅད་ཀྱི་ཟེར་དགོས་འདྲ་མ་འོངས་པའི་གནས་སྐབས་ན། ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཅན་པོའི་སྟེང་གི་མདོར་ན་བྱ་བའི་ངོ་གདོང་ལྟ་རྒྱུ་ད་ཧ་ལས་པ་ཟིག་ད་གལ་ཆེ་གི། བ་ཡ་ཅིག་དེ་རིང་སང་ཉིན་འུག་ཆི་དག་ད་མཐུན་སྒྲིལ་དགོས་ད་མཐུན་སྒྲིལ་དགོས་འོ་ཟེར་ཁྱེད་རང་དག་ཐམས་ཅད་ཀྱི་དག་བྱ་ཤེས་ཡོད་ནི་རེད། དག་མདོར་ན་ཅིག་དག་བྱ་ནི་ཟིག་ནས་བཟུང་སྟེ་དག་གཙོ་བོ་མཐུན་སྒྲིལ་ད་འདི་མོ་ད་ཅིག་མི་བྱེད་ནི་དཀོན་མོ་འོ་ཟིག་དག་ཡིན་ནི་རེད། ད་རེད་ད་ཁ་གི་ཡང་དག་བྱ་དགོས་གི། ད་དོན་ལག་ལེན་གི་སྟེང་གི་ནི་ཅིག་ཁི་ཆི་ཟིག་དག་ལག་ལེན་ནས་དག་ཨེ་ཐུབ་ལྟ་རྒྱུ་ད་དག་ཧ་ལས་པའི་ངོ་མའི་དག་གལ་ཆེ་གི། ང་ཆི་ཟིག་ལྟ་ཚུལ་རོབ་ཟིན་ཡིན་ན་དག་དེ་རིང་སང་ཉིན་དག་ད་མཐུན་སྒྲིལ་དགོས་ཟེར་ནི་ད་དག་ཧ་ལས་པ་དག་མང་གི་རེད། ད་ཡིན་ནའང་ཟེར་དགོས་འདྲ་དག་དོན་ལག་བབ་གི་སྟེང་གི་ནི་ཅིག་དག་མཐུན་སྒྲིལ་དུ་ཅིག་ཡེ་ནི་ཆིག་གིས་དག་ཧ་ལས་པ་མཐུན་སྒྲིལ་ཡེ་ནི་རེད། ད་རུང་ཅིག་དག་གྲུབ་མཐའི་ཞེན་ཁོག་འདྲ་ཟིག་དག་བཟུང་ཁྱེད་རང་དག་ནི་བ་ཡ་ཅིག་དེ་མོ་གི་སྟེང་གི་ནི་དཔེར་ན་ལས་ཀ་དེ་ཟེར་དག་མཐུན་ལམ་རྡོག་རྩ་གཅིག་སྒྲིལ་མེད་ཡིན། བ་ཡ་དག་ཅིག་ཐུགས་ཁུར་མཉམ་བཞེས་བྱ་བ་མཉམ་འདོན། ཆུང་གི་ནུས་པ་མཉམ་འདོན་བྱ་བ་མཉམ་སྒྲུབ་ཏུ་མི་ཡིན། དེ་མོ་ད་དག་དེ་ཧ་ལས་པ་དག་མང་གི། གོ་ཐ་མོ་དག་དེ་དེ་མོ་ད་མང་བོ་རེད། གོ་ཐ་དག་དེ་མོ་ད་མང་བོ་རེད། བ་ཡ་དག་དེ་གང་ཟག་གི་ངོ་གདོང་འདྲ་ཟེར་ད་ཁྱེད་རང་དག་ད་ཡིན་གྱི་གཏོང་གི་དག་དེ་ནས་ཅིག་ཕྱོགས་རིས་ཆགས་སྡང་དག་མ་རེད་ཟེར་ས་ཅིག་མེད་ག། དག་དེ་མོ་གི་སྟེང་གི་ནི་ཐམས་ཅད་གི་དཔེར་ན་ཅིག་དག་ད་བསྟན་པ་ལ་ཕན་ཐོགས་ཀྱི་སེམས་ཅན་ལ་ཕན་ཐོགས་ཀྱི་གི་དག་ལས་ཀ་ཟིག་ཡིན་ནའང་ཟེར་དགོས་འདྲ་དག་དོན་གི་རོགས་རམ་རྒྱབ་སྐྱོར་དགོས་ས་ཟིག་དག་ཡིན་ནའང་ཟེར་དག་བ་ཡ་དག་ད་དེ་རོགས་རམ་རྒྱབ་སྐྱོར་ཟེར་ད་མི་དགོས། བ་ཡ་ཅིག་དེ་ཅིག་ག་ཅིག་ཟེར་དག་ངན་སྨྲས་ཟེར་ད་སྐྱོན་བརྗོད་ཟེར་ད་དེ་ཁི་ཆི་ཟེར་མ་ར་ཅིག་དག་དམའ་འབེབས་ཟེར་ད་དེ་མོ་ཟེར་དག་ཡང་ལྟ་གི་འདུག་ན། དེ་མོ་དེ་ཅིག་དག་གཙོ་བོ་གྲུབ་མཐའི་ཞེན་ཁོག་གི་རེད། གྲུབ་མཐའི་ཞེན་ཁོག་གི་རྒྱུ་མཚན་གི་དེ་མོ་དེ་དག་དེང་སང་ཡང་དག་དེ་མང་གི་ཟེར། དེང་སང་མང་གི་དེ་རེད། དེ་མོ་ཡིན་ན་དག་མ་འོངས་པའི་གནས་སྐབས་ན་ཟེར་དགོས་འདུག་ཆ་དག་དེ་བོད་གི་ཆོས་དང་ནི་བོད་གི་རིག་གཞུང་། བ་ཡ་དག་ད་ངར་ཆི་དག་དེ་དེ་ནས་བཟུང་སྟེ་ནི་ཅིག་བྱ་བ་གང་ཐུབ་གི་ཅིག་དག་ཡར་རྒྱས་གོང་འཕེལ་ཟིག་དག་འགྲོ་དགོས་ནི་ཡིན་ན། ངོ་མའི་དག་ད་འདིའི་དག་གྲུབ་མཐའི་དག་ཞེན་ཁོག་འདྲ་འདྲའི་སྡུག་ཤོས་ཟིག་མེད་གི། དག་འདི་སོ་ཐམས་ཅད་གི་ཅིག་དག་སྤང་ཆི་ཐུབ་ཆུང་ཐུབ་དག་སྤང་རྒྱུ། གཞན་ལའང་དག་དེ་སློབ་གསོ་དག་སྤྲད་རྒྱུ། བ་ཡ་དག་དེ་དག་དེ་ཧ་ལས་པའི་དག་གལ་ཆེན་པོ་འདྲ་འདྲ་རེད། ད་དེ་ནས་ཅིག་རབ་སྔགས་གི་བར་ད་ཅིག་དག་གནད་དོན་ཅིག་དག་འགའ་རེ་ཅིག་དག་ཅིག་རབ་སྔགས་གི་བར་གི་ཅིག་དོན་དག་ཟིན་གྱི་ཅན་པོ། སྔ་འགྱུར་རྙིང་མ་ཡི་ནང་གི་ཅིག་གནད་དོན་ཟིན་གྱི་ཅན་པོ་ཟེར་ཁྱེད་རང་དག་གྲངས་ཧྲག་གཉན་ནས་བསྒྱུར་ཁྱེད་རང་དག་ཅིག་ས་བཤད་རྡོ་བཤད་ཡུལ་བཤད་མུ་བཤད་ཡེ་ནི་དེ་མོ་དེ་དག་ཡོད་འདྲེ། ད་དོན་ངོ་མ་བཤད་ན་ཟེར་དགོས་འདྲེ། དག་དེ་མྱི་གཅིག་གཉིས་ཟིག་གི་དག་དེ་རེད་ཟེར་ཁྱེད་རང་དག་ཅིག་མིག་ར་གཞན་པ་ཟིག་བཏང་གི། བ་ཡ་ཅིག་དག་ཅིག་ཡུལ་བསྒྱུར་མུ་བསྒྱུར་ཟིག་ནི་གི་དག་དོན་གི་ཅང་དག་དེ་མོ་ཟིག་ས་དག་འགྲོ་དོན་ནི་རེད་ཟིག་ནི་ཡིན་ན་དག་ད་དེ་རི་ཐོང་ཕག་གི་ཀ་མི་རྫོགས་ཅན་པོ་དག་དེ་མོ་ཟིག་བཏང་ངས་ངེས་པར་དུ་དག་འགྲོ་ཐུབ་ཀྱི་མ་རེད་བསམ་གོ། ཡ་དག་འགྲོ་ཐུབ་ཀྱི་མ་རེད། ད་ནི་དག་དེ་མོ་དེ་དག་བརྫིས་ཤུབ་བསྡད་ན། བ་ཡ་ཅང་ཡག་པ་ཟིག་དག་མ་རེད། དེ་རེད་དག་བ་ཡ་དག་འུག་ཆི་དག་བོད་འཇིག་རྟེན་གཏམ་གི་ཁ་དཔེ་དག་ཕྱི་བདེ་བའི་ཉན་ན་ནང་ཟ་ཡི་བལྟས་ན་ཟེར་གི་བཟོ་དག་དེ་སོ་འདྲ་འདྲ་བོ་རེད། དག་བ་ཡ་ཅིག་དག་དེ་མོ་གི་ཅིག་དག་ཅིག་ཕྱོགས་རིས་འདྲ་འདྲ། བ་ཡ་ཅིག་དེ་མོ་གི་ཅིག་དག་ད་དཔེར་ན་རབ་སྔགས་ཉན་འདྲ་ཟིན་ཁ་ཆོག་ད་གོན་པའི་ཁ་ཐོག་ཟིག་མ་གཏོགས་པ་དོན་གི་གཅིག་གི་རེད། ཐམས་ཅད་གི་དག་འདང་ཞིབ་མོ་ཅིག་རྒྱོབ་ད། རེད་ཡ། དག་དེ་རབ་བྱུང་ཅིག་ཉམས་སུ་ལེན་ཤོག་རྒྱུ་བོ་དེ་ཡང་ནི་དག་འདི་ར་སོ་ཐར་རྐྱང་རྐྱང་ཟིག་མ་ར། དག་དེ་སྔགས་མན་ཆད་དག་ད་རྫོགས་པ་ཆེན་པོ་མན་ཆད་དག་ཉམས་སུ་བླངས་ཁྱེར་རང་དུ་འགྲོ་ཤོག་ནི་དེ་མོ་ཟིག་དག་རེད་ཡ། འོ་ཡ། སྔགས་པ་ཆ་འདྲ་ཟིན་ཁ་ཆེ་ཡོག་ད། སོ་སོར་ཐར་དང་བྱང་ཆུབ་སེམས། རིག་འཛིན་ནང་གི་སྡོམ་པའི་ཚོགས། མ་ལུས་ཡོངས་སུ་བཟུང་བར་བགྱི་ཟེར་དག་འོ་ཡ། དག་དེ་དེ་མོ་ཡིན་ནི་བཟུང་སྟེ་ནི་དག་དེ་སོར་བྱང་སྔགས་གསུམ་གི་སྡོམ་པ་དེ་དག་རྒྱུད་དེ་བླངས་ཁྱེར་འོང་ནི་ཉམས་ལེན་ལས་ཤོད་ནི་དེ་མོ་ཟིག་དག་རེད་ཡ། དེ་དེ་ཡིན་ན་དག་ད་རབ་སྔགས་ཟེར་འོང་ནི་ཡིན་ན་ཅིག་གོན་པའི་ཁ་དོག་དཀར་དམར་ཙམ་ཟིག་མ་གཏོགས་པ་དོན་གི་ཁྱད་པར་ཆེན་པོ་ཟིག་ཨེ་ཡོད། དེ་མེད་ན་ཟེར་དགོས་འདྲ། ཅིག་རང་གི་དག་ཅིག་གོན་པའི་ཁ་དོག་དཀར་དམར་གི་དག་ཕྱོགས་བཟུང་ཁྱེར་འོང་འདུག་གེ། འོ་ཡ། དག་ཕྱོགས་རིས་ཆགས་སྡང་གི་དག་སྐད་ཆ་དེ་བཤད་ན། ངས་བལྟས་ན་དག་དེ་རྩ་བ་ནས་དག་དེ་འགྲིག་རྒྱུ་ཟིག་དག་མ་རེད་ནི་འདྲ། འོ་ཡ། དེ་མོ་དག་བསམ་གི་དེ་རེད། དེ་དག་སྤྱིར་བཏང་དེ་མོ་དེ་བཤད་ན་ཅིག་བསྟན་པའི་མིག་ལྟོས་དང་དེ་མོ་དེ་ཡང་དག་མི་ཡག་གི་ད། འོ་དེ་ནས་དག་རང་རང་སོ་སོ་ཡང་དག་བསོད་ནམས་ཁ་ལ་ཟ་རྒྱུ་ཅན་པོ་དག་ཅང་དོན་དག་མེད་གི་དེ་རེད། དེ་མོ་འདི་དེ་མ་འོངས་པའི་གནས་སྐབས་ན་ཐམས་ཅད་ཀྱི་དག་གཙོ་བོ་དག་ཅིག་སྒྲུབ་པའི་བྱ་བ་དེ་གཙོ་བོར་ལྟ་ཁྱེར་འོང་འདུག་དེ་སྙིང་པོ་ཡོད་གི་ད་མེད་གི། དེ་ཆོས་དང་མཐུན་གི་ད་མི་མཐུན་གི། དེ་རྒྱབ་རྟེན་གི་ལུང་ཡོད་གི་ད་མེད་གི་ཟེར་ཁྱེར་འོང་འདུག་གཙོ་བོ་དག་དེ་ཕྱོགས་དག་དེ་འདང་རྒྱབ་ཁྱེར་འོང་འདུག་ཡིན་ན་ལས་ཀ་ལས་ཀྱི་བ་ད་ཧ་ལས་པ་ཟིག་དེ་གལ་ཆེ་གི། འོ་ཡ། དེ་ནས་ང་རང་ལ་མཚོན་སོང་ནས་ན་དེ་ང་འདྲ་ཟིན་ཁ་ཆེ་ཡོག་ད་ཆོས་འཇིག་རྟེན་གང་ཐད་གི་དག་ཡོན་ཏན་ཡོད་ནི། འོ་ཡ། ཅིག་དག་དེ་ཕྱི་ན་ཐོས་པའི་རྒྱ་བོ་ནི། ནང་ན་དགོན་པའི་ཉམས་བོ་ནི། བར་ན་བྲིས་པའི་རྟགས་བོ་ནི་ཟེར་གྱི་ཡོད་ཁྲི་མ་དག་དེ་ཅན་པོ་ངོ་མའི་རྩ་བ་ནས་ཡིན་ནི་མ་རེད། དག་ཅིག་དགེ་འདུན་པ་ལ་དག་ཞུ་བ་ཕུལ་ནི་དང་བསྟན་པའི་དོན་དག་དག་སྐད་ཆ་བཤད་ནི་ཅན་པོ་དག་དེ་ཡིན་ནི་མ་རེད་ད། ཡིན་ན་ཡང་དག་ཅིག་རྒན་མོ་བསམ་བཟང་ཟིག་གི་དག་ཡ་ན་འདྲ་དག་ཡིད་ཁྱེར་འོང་འདུག་ཡིན་ནི། དེ་ནས་དག་ད་2014་གི་འགོ་བཟུང་ཁྱེར་འོང་འདུག་གི་དག་འདི་སྐུ་མཆེད་ཡར་སྐུར་གི་ལས་ཀ་དེ་ཡོང་ནི་ཡིན། ཡིན་ན་དག་རང་སེམས་དཔང་བཞག་ནི་ཡིན་ན་ཅིག་དག་ཕྱོགས་རིས་ཆགས་སྡང་གི་དག་བསམ་བློ་ཟིག་དག་འཆང་བཞག་ནི་ཟིག་ད། སྐད་ཆ་ཟིག་དག་དེ་བཤད་བཞག་ནི་ཟིག་ད། བྱ་བ་ཟིག་དག་སྒྲུབ་བཞག་ནི་ཟིག་དག་དེ་རྩ་བ་ནས་དག་མེད་ཟིག་འོ་ཡ། དག་རང་གི་རང་ལ་ཡིད་ཆེས་བྱས་ན་ཆོག་དག་རྩ་བ་ནས་དག་མེད། གཞི་ནས་དག་མེད་ནི་ངོ་མ་ཡིན། འོ་ཡ། དག་གཞི་ནས་དག་མེད། འོ་ཡ། དག་གཞན་གི་བཤད་ན་དག་ཅིག་ཡང་ཅིག་ཆི་ཟེར་གྱི་རེད་གོ། ཅིག་ད་རང་རང་སོ་སོའི་དག་ཅིག་བསམ་ཚུལ་མི་གཅིག་ཁོ་ནི་ན་འདྲ། ཡང་ན་ཅིག་དམིགས་ཡུལ་གཞན་པ་རིགས་བཏང་གི་ཟེར་ཁོ་ནི་ན་འདྲ། དག་ཁྱོད་ཅང་ཅིག་དག་སྔགས་པར་དགའ་ནི་མ་རེད་ཅན་པོ། ཅིག་གཏེར་སྟོན་ནས་ཁྱོད་ཨ་ཙི་ཟིག་དག་དགའ་ནི་མ་རེད་ཅན་པོ། དེ་མོ་དེ་དག་ཟེར་ནི་ཡོད་གི་ད། འོ་ཡ། དག་ད་སྔགས་པ་མི་དགའ་གི་ཟིག་ད་ནི་གཏེར་སྟོན་མི་དགའ་གི་ཟིག་དག་ག་ལ་སྲིད། འོ་ཡ། དག་ད་སྔགས་པ་དང་གཏེར་སྟོན་འདི་ཚོ་ཆུང་ངུ་རེད་བརྫིས་ནས་ན་མི་གོ་འདུག་ས་མེད་ག་སྤྱིར་ངར་ཆ་དག་དེ་གྲུབ་མཐའ་ཁག་གང་དང་གང་ཡིན་ན་ཆོག་ལྷག་ཏུ་ཡང་དག་གསང་སྔགས་སྔ་འགྱུར་བ་དག་མཚོན་སོང་ནས་ཡིན་ན། གཙོ་བོ་དག་གསང་སྔགས་སྔ་འགྱུར་བ་ཟེར་ཁྱེར་འོང་དག་མྱིང་ཐོགས་ས་བོ་དེ་མདོ་རྒྱུད་སེམས་གསུམ་གྱི་བསྟན་པ་ཡིན་ནོ་གོ་ག་མདོ་རྒྱུད་སེམས་གསུམ་གྱི་དག་བསྟན་པའི་དག་དེ་སྲོག་བཟུང་ནོ་དེ་སུ་རེད། འོ་ཡ། ཡ་ར་དག་བླ་མ་བརྒྱུད་པའི་རིམ་པ་འདི་ཚོ་འོ་བལྟས་སོང་ནས་ན། དེ་ནས་བཟུང་སྟེ་ནི་དག་མདོ་རྒྱུད་སེམས་གསུམ་གྱི་དག་བསྟན་པ་བཟུང་བ་ནི་དེ་གཙོ་བོ་དག་དེ་བླ་མ་ཅིག་དག་སྔགས་པ། འོ་ཡ། དག་ཅིག་འདི་མོ་གི་སྐོར་བ་དེ་དག་རེད་ཡ། འོ་ཡ། དེ་ནས་དག་གཏེར་སྟོན་འདི་ཟིན་ཁ་ཆེ་འོག་ཏུ་ཨོ་རྒྱན་རིན་པོ་ཆེ་དག་རྒྱལ་ཚབ། དེ་ནས་བཟུང་སྟེ་ནི་དག་བཀའ་གཏེར་གྱི་བསྟན་པའི་དག་མཛོད་འཛིན་པ་པོ། འོ་ཡ། དག་ཁོང་རྣམ་པ་ཡིན་ན་ཟེར་དགོས་འདྲ། དག་འདི་ཅིག་དག་དགག་གི་ཟིག་མིན་ནོ་ད་ནི། འོ་ཡ། དག་འདི་ཅིག་དག་དགག་མི་ཉན་ནོ། དག་ད་ལྟ་ང་སྡུག་མཐའ་མང་ན་ངས་དེ་ཙམ་ཟིག་དག་ཤེས་ནི་རེད། འོ་ཡ། ད་ང་ཚིག་ཁག་ཅིག་གི་དེ་མོ་གི་སྟེང་གི་དག་ཅིག་འོ་ཡ། སྔགས་པ་ཅིག་མི་ཉན་གི། གཏེར་སྟོན་མི་ཉན་གི། དག་དེ་ཅིག་ད་རང་རང་སོ་སོ་ཚད་དང་མ་ལྡན་ན་དེ་རབ་བྱུང་ན་དེ་རེད། སྔགས་པ་ཡིན་ན་དེ་རེད་མ་གཏོགས་པ་ཅིག་རང་རང་སོ་སོ་ཁི་ཆི་ཟིག་ཅིག་མ་མཐའི་ཚད་དག་ཟིག་དང་ལོང་བ་ནས་བཟུང་སྟེ་མི་ཉན་གི་ཅན་པོ་ཟིག་ཁྱེར་འོང་དག་ཚིག་ཁག་ཅིག་གི་དག་དེ་བཤད་མ་མྱོང་། འོ་ཡ། དག་གཞི་ནས་དག་དེ་བཤད་མ་མྱོང་། དཔེར་ན་རང་གི་རྩ་བའི་བླ་མ་བརྒྱུད་པ་དང་བཅས་པ་ལ་བསམ་བློ་བཏང་འགྲོ་ཁ་ཆེ་འོག་ཏུ་མང་ཆེ་བ་དེ་འོ་ཡ། དག་དེ་ནས་གཏེར་སྟོན་སྔགས་འཆང་རིག་པ་འཛིན་པ། འོ་ཡ། དག་དེ་དེ་མོ་དག་དེ་རྐྱང་རྐྱང་རེད། འོ་ཡ། དེ་མོ་རྐྱང་རྐྱང་རེད། ཡ། དེ་ན་ཁྱོད་དག་དེ་སྔགས་པའི་བསྟན་པ་དར་ནི་ག་ད་ཁྱོད་རབ་བྱུང་གི་བསྟན་པ་དར་ནི་ག་ཟེར་ན། ངོ་མ་ཡིན། དག་ད་ད་དག་དེ་ཁྱེད་རྣམ་པ་དགེ་འདུན་པ་འདི་མོ་ཟིག་ད་དཔང་བོ་བཞུགས་གོ། དེ་ཡིན་ན་རབ་ཟེར་ང་དག་དེ་སྔགས་པའི་བསྟན་པ་དར་ནི་ག་རྒྱུ་མཚན་ཆི་ཡོད་གི་ཟེར་ནི་ཡིན་ན། ད་སྤྱིར་བཏང་ཟེར་དགོས་འདྲ། དག་རབ་བྱུང་ཟེར་རྒྱུ་དེ་ཅིག་གཙོ་བོ་དག་མདོ་ཉམས་སུ་ལེན་ནི། དེའི་ནང་གི་དག་ད་རབ་བྱུང་གི་སྡོམ་པ་ཟེར་རྒྱུ་དེ་གཙོ་བོ་དག་ཅིག་ཐེག་པ་དམན་པའི་དག་སྡོམ་པ་དེ་མོ་ཟིག་དག་རེད་ཨ། འོ་ཡ། དེ་ཉམས་དེ་དག་རྒྱུད་དེ་བླངས་བ་ནི་ཉམས་སུ་ལེན་ཁོ་ནི་དེ་མོ་ཟིག་སྔགས་པ་ཟེར་ཁྱེར་འོང་དེ་དེ་དག་འབྲས་བུའི་ཐེག་པ། འོ་ཡ། དག་དེ་ཉམས་སུ་ལེན་ཁོ་ནི། འོ་ཡ། དབང་བཞི་ཁྱེར་འོང་དག་དེའི་སྟེང་གི་དག་རིམ་གཉིས་ཀྱི་ལམ་ཉམས་སུ་ལེན་ནས་འགྲོ་ཁོ་ནི་ཟིག་ཡིན་ན། ང་དག་དེ་འོ་ཡ་རྒྱུའི་ཐེག་པ་འཛིན་ནི་མིན་ཟེར་དགོས་འདྲ། དག་འབྲས་བུའི་ཐེག་པ་འཛིན་ནི་ཅན་པོ་དེ་ང་དར་ནི་ག་དེ་ང་དག་རྒྱུ་ནི་ག་འོ་ཡ། དག་དོན་གི་དག་དེ་དགའ་ནི་ངོ་མ་བོ་དག་ཡིན། འོ་ཡ། དག་དེ་དེ་མོ་ནི་འདྲ་རེད། དག་དེ་དེ་ཡིན་ན་དག་ཅིག་རང་གི་ཕྱོགས་གི་དག་བསམ་བློ་བཏང་འགྲོ་ཁ་ཆེ་ཞོག་ད། དེ་ནས་བཟུང་སྟེ་ནི་ཅིག་དག་དེ་ཕྱོགས་རིས་ཆགས་སྡང་འདྲ་དེ་མོ་དེ་དག་གཞི་ནས་མེད། གཞི་ནས་མེད། རེད། ད་ཡིན་ནའང་ཟེར་དགོས་འདྲ་ཅིག་ད་སྔགས་པ་ཆ་ག་ཅིག་ད་ངར་གི་ད་ཅིག་ངོ་མ་བོ་བཤད་ནི་ཡིན་ན་ཅིག་ད་བསམ་པ་དཀར་བོའི་སྐད་ཆ་ཁ་ལག་གཙང་མའི་མཆོད་པ་ཟེར་གི་བཟོ་དཔེ་ད་དེའི་ཐང་ད་ཅིག་ད་རང་སེམས་གོང་བཞག་ནི་ཡིན་ན་བསམ་པ་དཀར་བོ་ཟེར་དགོས་གི་ཅིག་ད་སྔགས་པ་ཆ་གའང་ཁི་ཆི་རེད་ད་དེ་བཞིན་འདུག་མྱོང་། འོ་ཡ་ད་དེ་ཆི་ཟིག་ད་དེ་སྔགས་པ་ཆ་ག་ད་བཞིན་མྱོང་བརྫིས་ན། འོ་ཡ་སྔོན་ཆད་དག་གྲོས་ཆོད་དོན་ཚན་8པའི་དག་དོན་ཚན་ལྔ་བ་ཅན་པོ་དེ་ལྔ་བ་ཅན་པོ་དེ་གང་རེད་ཟེར་ནི་ཡིན་ན། དཔེར་ན་མ་འོངས་པའི་གནས་སྐབས་ན་ཕན་པ་འཆབ་ཅིག་གི་དག་དེ་གུ་འགྲོ་ནི་དེ་མོ་ཟིག་དག་ཡོད་ན། དམ་ཆོས་འདི་རིགས་གཞུང་བཞིན་དུ་དག་ལམ་ཁ་གཞན་ནས་འགྲོ་དགོས་འོ་ཟེར་ཁྱེར་འོང་དག་ས་དགེ་བཀའ་རྙིང་ཇོ་ནང་གཡུང་དྲུང་བོན་དང་བཅས་པའི་དག་ད་བླ་མ་མང་བོ་ཟིག་གི་དག་དེ་གསུངས་བ་ནི་རེད། ད་ཅང་དག་ཅང་གསར་གི་ཅིག་སྤྲོ་ཟིག་དོ་བཞག་ནི་ཟིག་དག་རྒྱལ་སྒོ་མེད་ས་ནས་ལོ་སྒོ་སོ་ཟིག་ནས་ཐང་སངས་རྒྱས་སྟོང་གི་རིང་མ་དར་ནི་དགེ་ནང་བརྩི་གི་རིང་དག་དར་སོང་ནི་དེ་མོ་ཟིག་དག་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གི་སྐབས་ནང་དག་མི་ལོ་2500ཡར་སྔོན་གི་ནི་དག་ལམ་ཁ་གསར་བའི་དག་དོ་བཞག་ནི་དེ་མོ་ཟིག་ཡིན་དུས་དེ་ཟེར་དགོས་འདྲ་དག་དེའི་ཅིག་དག་དེ་རྒྱུན་འདི་ཁི་ཤེས་ཟིག་དག་སྐྱོང་བ་དག་བསྟར་དགོས་གི་ནི་འདྲ་དེ་མོ་དག་བརྫིས་ནི་ཡིན། དེའི་རྒྱུ་མཚན་གི་ཟེར་དགོས་འདྲ་དཔེར་ན། ཅིག་བན་དེ་དག་དེ་བསླབ་པ་ཉམས་སོང་ནི། འདི་མོ་དེ་རིགས་དེ་ཟེར་དགོས་འདྲ་དག་ཅིག་སྔགས་པ་བས་བཞག་ནས་ན་དག་ཅིག་ཨ་དེ་ཟིག་དག་མི་ཡག་གི་བརྫིས་ཁྱེར་འོང་དག་དེ་མོ་དེ་དག་བརྫིས་ནི་ཡིན། འོ་ཡ། དེ་ཡང་ཁྱེད་རྣམ་པ་ཐམས་ཅད་ཀྱི་ད་གོ་བ་ཅིག་དག་ཡག་པོ་ལག་གི་རེད། ད་ནི་དག་དེ་དག་གོ་བ་ཡག་པོ་ཐམས་ཅད་ཀྱི་དག་དེ་འོ་ཡ་དག་དེ་ལོན་དགོས་འདྲ་མ་གཏོགས་པ་དག་ངས་ཆི་ཟིག་ཡོད་ཟིག་དེ་དེ་དཔེར་ན་དེ་ཡིན་དུས་དེ་བསླབ་པ་ཟིག་མ་ར་དག་ཅིག་ཆི་ཟིག་གྱུར་གོ་ད་ཅིག་ཡུམ་ཟིག་བསྟེན་བསྟེན་འོ་ཟེར་དགོས་འདྲ་དག་ཡོངས་སུ་རྫོགས་པ་དག་ཅིག་དག་དེ་དེ་ནི་སྔགས་ལམ་ལ་ཞུགས་ཀྱི་མེད་ཟེར་ཤོབ་ཟིག་ན་རྩ་བ་ནས་དག་ཟེར་ཤི་མེད། ད་ངས་ཐེངས་མ་མང་བོ་དག་བཤད་ཚར། ཆི་རེད་ཟེར་ནི་ཡིན་ན་དག་ད་ཅིག་གང་ཟག་ཁྱད་པར་བ། ད་ལྟ་མང་བོ་ཡོད་ཀྱི་ཟིག་མ་རེད་གོ། བླ་མ་ཡིད་བཞིན་ནོར་བུའི་འཇམ་དབྱངས་ཀྱི་སྐབས་ན། རྒྱུ་སྐར་གྱི་དབུས་ན་རི་བོང་འཛིན་པ་ལྟ་བུ་བརྫིས་ཡོད་ག། མ་གཏོགས་པ་དག་སྡོམ་གསུམ་འགལ་མེད་དུ་ཉམས་སུ་ལེན་ཐུབ་ནི་ད་ཧ་ལས་པ་མང་བོ་ཟིག་ཅང་གསུངས་མེད་ག། དག་རྒྱུ་སྐར་གྱི་དབུས་ན་རི་བོང་འཛིན་པ་ལྟ་བུ་མ་གཏོགས་པ་ཡོད་དཀའ་ནི་རེད་བརྫིས་འདྲ། བ་དུ་སོ་འདྲ་འདྲ་བོ་རེད་ཅིག་དག་སྡོམ་གསུམ་འགལ་མེད་དུ་ཉམས་སུ་ལེན་ཐུབ་ནི་དེ་མོ་ཡིན་ན་ཅིག་ག་དག་ཟེར་ཤི་མེད་ད་ནི། ཅིག་ཉོན་མོངས་པ་རང་མཚན་པའི་དབང་གིས་དཔེར་ན་ཅིག་དག་སོ་སོར་ཐར་པའི་བསླབ་པ་དེ་དག་ཉམས་སོང་ནི་ཡིན་ན། དེ་ནས་དེ་ཅན་པོ་དག་སྔགས་པ་བྱས་ན་མི་ཡག་གི་བརྫིས་ནས། ད་ལྟ་ཐམས་ཅད་ཀྱི་དག་དེ་ཐུགས་བསམ་ཟིག་ཐོངས་ད། ད་ཅིག་ངས་རབ་བྱུང་གི་དོན་དག་གི་དག་རབ་བྱུང་གི་བསྟན་པའི་དོན་དག་གི་སྐད་ཆ་ཟིག་བཤད་ནི་ཟིག་རེད་ད། སྔགས་པའི་དོན་དག་གི་སྐད་ཆ་བཤད་ནི་ཟིག་རེད། འོ་ཡ་དག་ད་ལྟ་ཆི་རེད་བརྫིས་ནི་ཡིན་ན་དག་ད་ངས་བསམ་ན་ཟེར་དགོས་འདྲ་དག་ཅིག་སྔགས་པའི་བསྟན་པ་དེ་ཅིག་སྤུས་ཀ་མེད་ནི། འོ་ད་མོ་ཆ་ག་བ་དེ་ཅིག་དག་བསླབ་པ་ཉམས་སོང་ནི། ཅིག་འདི་མོ་གི་སྐོར་བ་དེ་དག་ཡིན་ན། དེ་ནས་དེ་སྔགས་པའི་བསྟན་པ་ལའང་རྩ་བ་ནས་དག་དེ་སྤུས་ཀ་མེད་ནི། འོ་དེ་ནས་དག་གང་རེད་བརྫིས་ཁྱེར་འོང་དུས་དེ་དག་ད། དག་དེ་འདིའི་བསླབ་པ་ཉམས་སོང་ན་དེ་མོ་གི་རིགས་དེ་ནས་བཟུང་སྟེ། དཔེར་ན་ཅིག་དག་ལྟ་དགོངས་དང་འདི་མོ་དེ་ཆེན་པོ་དག་མེད་ནའང་ཟེར་དགོས་འདྲ། དཔེར་ན་ཅིག་དག་ཅིག་ད་སྦྱོར་བ་རེད་སྦྱོར་བ་རང་མཚན་པ་དག་འདི་མོ་དེ་དག་དེ་འཇུག་རྒྱུ། འོ་ཡ་དེ་ནས་དག་ཆང་འཐུང་རྒྱུ། ལྟོ་འཐེན་རྒྱུ་ལ་སོགས་པ་དག་དེ་མོ་གི་དག་ད་ཅིག་སྤྱོད་པ་འཆལ་རུ་འཆོལ་ར་འདྲ་དང་མི་འདྲ་མང་བོ་དག་ལུས་འོང་ནི་རེད། དེ་སྒྲུབ་ཡོང་ན་ཟེར་དགོས་འདྲ། དེ་ནས་དག་ད་རིག་འཛིན་འཇིགས་གླིང་གི་དག་འདི་ཆུ་འགོ་བླ་མ་དགོངས་འདུས་ཀྱི་ལུང་བསྟན་བཀའ་རྒྱ་མའི་སྐབས་ན། དེ་འདྲའི་བཅོས་མ་བབ་ཅོལ་མང་བོ་བྱུང་། གསང་སྔགས་བསྟན་པ་རིམ་གྱིས་བཤིག་པར་འགྱུར་གསུངས་ནི་འདྲ་ཟེར་གི་དག་ད་དེ་ནས་དག་དེ་གསང་སྔགས་ཀྱི་བསྟན་པ་འདི་ཡང་ནི་ཅིག་ཉམས་པ་ནས་ཉམས་པ། རྒུད་པ་ནས་རྒུད་པ་དག་ད་འདི་མོ་གི་ལམ་ཨེ་དག་འགྲོ་ཉེན་འདྲ་འདྲ་དག་དེ་ཧ་ལས་པ་ཟིག་དག་དེ་ཆེ་ནི་རེད། ཆེ་ནི་རེད། དག་ད་འདས་པའི་ལོ་རྒྱུས་ལ་བསམ་བློ་བཏང་ནས་ན་ཅིག་མི་གོ་འདུག་ས་ཡོད་མ་རེད་དག་དཔེར་ན་རྒྱ་གར་འཕགས་པའི་ཡུལ་དུ་ནི་དག་དམ་པའི་ཆོས་དག་དེ་མ་ར་ཉམས་པའི་རྒྱུ་མཚན་དེ་གང་རེད་ཟེར་ནས་ན། གཅིག་ཏུ་དག་ད་སྔགས་པ་ཐམས་ཅད་ཀྱི་དག་སྔགས་ལ་དག་དེ་ཁ་གཡར་ཁྱེར་འོང་འདུག་དེ་ནས་ཅིག་དག་སྦྱོར་སྒྲིལ་རང་མཚན་པ་འདུག་མི་དེ་དག་དེ་བཤད་སྤྱོད་པ་འཆལ་རུ་འཆོལ་ར་ཡི་ཁྱེར་འོང་འདུག་དེ་མོ་གི་མ་ར་ཉམས་གཅིག་ཏུ། གཉིས་ཏུ་རབ་བྱུང་ཐམས་ཅད་ཀྱི་དག་ཅིག་དཔལ་འབྱོར་གྱི་ཕྱོགས་ལ་ཧ་ལས་པ་དག་འདོད་རྔམ་ཆེན་པོ་ཡི་ཁྱེར་འོང་འདུག་དེ་ནས་རྒྱུ་ནོར་རྩོལ་སྒྲུབ་འདྲ་མི་འདྲ་ཡི་ཁྱེར་འོང་འདུག་དེ་མོ་གི་སྟེང་གི་དག་ད་རྒྱ་གར་གྱི་དག་ནང་པའི་བསྟན་པ་དེ་མ་ར་དག་ཉམས་སོང་ནི་ཡིན་ཟེར་ཁྱེར་འོང་འདུག་དེ་མོ་དེ་དག་གསུངས་པ། དེ་བཞིན་ངར་ཆ་བོད་ཀྱི་ཡར་ལོ་རྒྱུས་ལ་བསམ་བློ་བཏང་རོགས་ག་ཆི་ཡོག་ད། འོ་ཡ་དག་ད་བསྟན་པ་བར་དར་འདྲ་ཟེར་དགོས་གོ། དཔེར་ན་དག་ལོ་ཆེན་རིན་ཆེན་བཟང་པོ་དག་འདི་ཕྱིའི་སྐུ་རིང་ལ་བསྟན་པ་དག་ཉམས་རྒུད་དག་དེ་མོ་བྱུང་ནི་རེད། བྱུང་རྒྱུ་དེའང་དེའི་སྔོན་ནས་ཟེར་དགོས་འདྲ་དག་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་དག་ད་བློན་པོ་ཆེ་ཡར་དག་བཞེས་ཁྱེར་འོང་འདུག་དེ་ནས་རྒྱལ་རབས་ཕྱི་མ་མི་རབས་ཕྱི་མ་ཆེ་རང་གིས་དག་བསྟན་པའི་འཕེལ་འགྲིབ་དེ་ཁྱེད་ཀྱི་ལུང་བསྟན་དགོས་གི་ཟེར་དུས་དེ་བ་ཆོས་རྒྱལ་སྲོང་བཙན་སྒམ་པོས་དག་ལུང་ཆི་ཟིག་བསྟན་ཟིག་འོ་ཡ། སྔགས་པ་ཁ་ཅིག་སྔགས་ལ་གཙང་ཆོས་བྱེད་ཞེས་པ་ལ་སོགས་པ་དང་། དེ་བཞིན་དུ་ཆི་ཟིག་ཡོད་གི་ཟེར་ནས་ན་དག་རང་གི་རླུང་སེམས་དབང་དུ་མ་འདུས་པར། འོ་ཡ་དེ་གསང་བ་ཤེས་རབ་ཡེ་ཤེས་མངོན་སུམ་སྟོན། འདི་དག་རྨད་བྱུང་རྟེན་དང་ཁྱད་པར་མེད། ཅེས་པ་ལ་སོགས་པ་དག་གསུངས་པ། དེའི་ལུང་བསྟན་དག་དེ་དུས་སུ་བབ་ཁྱེར་འོང་དག་ད་ཅིག་དག་དེ་རྒྱལ་པོ་གླང་དར་མའི་བསྟན་པ་དག་གནས་པའི་རྗེས་འདྲ་ཟེར་རེད་དག་ད་དེའི་འཕྲོ་གི། དེ་ནས་དག་སྔགས་པ་ཅིག་གིས་ཡང་ཅིག་དག་གསང་སྔགས་ཀྱི་སྤྱོད་པ་བླངས་པོ་འདི་སོགས་དག་ཅིག་ལྟ་དགོངས་དང་འདི་མོ་གི་དག་དེ་ཕྱི་ལ་གྱུར་ལྟ་དགོངས་འདི་མོ་དེ་དང་དག་མི་ལྡན་བཞིན་དུ། དེ་ནས་དག་དེ་སྦྱོར་བ་རང་མཚན་པ། འོ་ཡ། དེ་ནས་དཔེར་ན་ཅིག་དག་ད་དགེ་ཚུལ་སློང་འདི་ཆེ་ཡང་དག་ཅིག་དཔེར་ན་ཤེར་དབང་འདྲ་ཟིན་ཁ་ཆེ་ཡོག་ད་དག་དངོས་དབང་ཡིས་དག་དེ་ལེན་རྒྱུ། འོ་ཡ། གསང་དབང་ཧ་ར་བསྐུར་དགོས་ན་དག་བླ་མ་རྣམ་པས་ཡང་དག་དངོས་དབང་ཡིས་ཁྱེར་འོང་དག་ར་དག་བསྐུར་རྒྱུ། འདི་མོ་དེ་དག་ཡོད་ཟ། འོ་ཡ། དག་དེ་དེ་མོ་གི་རྒྱུ་མཚན་གི་ཟེར་དགོས་འདྲེ་དག་ད། དེ་ནས་དག་དེ། འོ་ཡ། དག་ཆ་གིས་དག་འོ་ད་རུང་དག་དེ་སྒྲོལ་ར་འདྲ་ཟིན་ཁ་ཆེ་ཡོག་ད་དག་མྱི་ངོ་མ་མ་ར་དག་དེ་ཟེར་དགོས་ནོ་ར་མྱི་གསོད་ཀྱི་ནི་འདྲ་དེ་མོ་གི་དག་ལས་ཀ་མང་ཆེན་དག་ལས་ཁྱེར་འོང་དག་ནི། དེ་ནས་དག་ད་ང་དུས་ཚོད་ཁི་ཆུང་ཟིག་བཞིན་འགྲོ་དགོས་གི། ཚེ་རིང་བཀའ་དྲིན་ཆེ་དག་ངས་ཅིག་མ་ར་ཁི་ཆུང་ཟིག་དག་བཞེས་ཀྱི་ད་དེ་ཁྱེད་རྣམ་པ་བཞེས་འཇོག་འདྲི་བསམ་གི་དག་འོ་ཡ། དེ་མོ་ཟིག་རེད་དག་དེ་དེ་མོ་གི་རྒྱུ་མཚན་གི་ཟེར་དགོས་འདྲེ་དག་གང་རེད་ཟེར་ནི་ཡིན་ན། འོ་ཡ། དག་དེ་དེ་ནས་དག་དེ་གསང་སྔགས་ཀྱི་བསྟན་པ་དེ་དག་དེ་ཧ་ལས་པ་དག་དེ་ཉམས་སོང་ཟ། དེ་བ་རེད་དག་ཐམ་བླ་མ་རྣམ་པས་ཡང་དག་གསུང་ཐ་ད་ནི་ཅིག་ཆོས་ལོག་འདྲ་འདྲ་སྔགས་ལོག་འདྲ་འདྲ་མང་བོ་དར་ཁྱེར་འོང་དག་དེ་ནས་དག་ད་ལྷ་བླ་མ་ཡེ་ཤེས་འོད་ཀྱི་ནི་དག་དེ་ཐུགས་ཀྱིས་མ་བཟོད་དེ་དག་བསྟན་པ་དག་གཙང་མ་ཡོང་བ་བསམ་ཁྱེར་འོང་དག་ཇོ་བོ་རྗེ་དག་གདན་དྲངས་ནས་སོང་དུས་དེ། འོ་ཡ། དག་ཇོ་བོ་རྗེ་ཡང་དག་སྐུ་སྲོག་ཤོར་སོང་ནི་དེ་མོ་ཟིག་དག་རེད་ཡ། དེ་ནས་རྗེས་མ་དག་ནག་ཚོ་ཚུལ་ཁྲིམས་རྒྱལ་བ་ལ་སོགས་པ་སོང་ཁྱེར་འོང་དག་ཇོ་བོ་རྗེ་བོད་དག་གདན་དྲངས་ཁྱེར་འོང་དུས་དེ། ཇོ་བོ་རྗེ་དག་སྔགས་མ་གསུངས་ཟ་དག་འོ་ཡ། དག་འདི་འབྲོམ་སྟོན་པ་རྒྱལ་རབས་འབྱུང་གནས་ཀྱི་དག་ད་ཅིག་སྔགས་གསུང་མི་ཉན་སོང་ཟིག་དེ་རྒྱུ་མཚན་ཆི་རེད་ཟེར་ནས་ན་ཆ་ག་སྔགས་ལ་ཅིག་དག་སུན་པ་འདྲ་འདྲ་དག་སྐྱེ་ཁྱེར་འོང་དག་ད་ཅང་དག་སྔགས་པ་ཆ་རེད་དག་གསང་སྔགས་འདི་ཅང་ཆེ་བོ་གོ་རྒྱུ་མེད་གི་བསམ་མེད། ཆ་གིས་དག་སེམས་འདྲ་འདྲ་བོ་དག་དེ་སུན་འདུག་གོ་གི། དེ་མོ་གི་དེ་ཚོད་ཟིན་ཡིན་ལ་དག་དེ་དེ་ན་ཇོ་བོ་རྗེ་ཆེ་གི་དག་ད་རུང་དག་དེ་ཅིག་དག་བློ་སྦྱོང་གི་སྐོར་དང་འདི་མོ་རེད་དག་གསུང་རྒྱུ་མ་གཏོགས་པ། དེ་ནས་དག་གང་རེད་ཟེར་ནས་ཡིན་ན་དག་ད་སྔགས་དེ་དག་གསུང་མ་གསུང་མེད་གི་ཟེར་ཁྱེར་འོང་དག་ཡིན་ནི། དེ་ནས་དག་དེ་འོ་ཡ། དག་ཁོང་གི་དག་དེ་སྔགས་དག་དེ་མ་གསུང་ནི། དེ་མོ་ཟིག་རེད་ཡ། དག་དེ་དེ་ཡིན་ན་ངར་ཅིག་དག་འདུས་པའི་བྱ་བ་ལ་ཡར་རྒྱུས་ལོན་ནས་ཁྱེར་འོང་ནི་ན། འོ་ཡ། ངས་ཕྱི་བསམ་ཤོར་འདྲེ་བརྫིས་དུས་དེ་དག་ད་ཅིག་བན་དེའི་བསླབ་པ་ཉམས་སོང་ནི་ཅིག་ཉོན་མོངས་པ་རང་མཚན་པའི་དབང་གིས་འདི་ཆ་སྔགས་པ་རེད་བརྫིས་བཞག་ནས་ན། ད་ལྟ་ཨ་ཙི་ཟེར་ཅང་ཨེ་ཡག་གི་གོ་འདྲི་ཟིག་དག་བསམ་ནས་ན། གཅིག་ཏུ་དག་དེ་ཆ་སྔགས་པ་ཡིན་ན་ཆོག་གཅིག་གི་དག་རྒྱབ་རྟེན་གི་ལུང་ཨེ་ཡོད། རྒྱབ་རྟེན་གི་ལུང་ཚད་ལྡན་ཡོད་ན་རྒྱབ་རྟེན་གི་ལུང་དྲངས་ན་ཆོག་འདྲི་དང་ངས་དེ་སག་གཅིག་གི་མེད་བསམ་གི་ངོ་མ་བོ་བཤད་ནས་ན། འོ་ཡ། དེ་ཐེག་པའི་གོ་རིམ་དང་ཉམས་ལེན་གི་རིམ་པ་དང་མི་འགྲིག་ནི་ཟེར། འོག་མ་ཉམས་སུ་བླང་མ་ཐུབ་པས་དེ་ནས་གོང་མ་ཡར་འཇུག་སོང་རེ་ཟེར་གྱི་དེ་མོ་ཟིག་ཡོད་ཀྱི་རེད། དེ་ཡོད་ཀྱི་མ་ར་དག་དེ་ཐེག་པའི་བགྲོད་རིམ་ཟིག་རེད་དག་འོ་ཡ། དག་འོག་མ་དག་སྲུང་མ་ཐུབ་པས་དེ་ནས་ཡར་གོང་མ་ཞིག་སོང་རེ་ཟེར་གྱི་གོང་མ་སྲུང་ཐུབ་ཀྱི་ཟིག་ད་འོག་མ་སྲུང་མ་ཐུབ་ཀྱི་དེ་མོ་ཟིག་དག་ཡོད་ཀྱི་རེད་དག་དེ་ཐེག་པའི་གོ་རིམ་ཟིག་མ་རེད། འོ་དེ་ཉམས་ལེན་གྱི་རིམ་པ་དང་དག་དེ་མི་མཐུན་པ་དེ་མོ་ཟིག་དག་རེད་ཨ། འོ་ཡ། དག་དེ་མོ་གི་དག་དེ་རྒྱུ་མཚན་གི་ཟེར་དགོས་འདྲེ་དག་ད། འོ་ཡ། དག་དེ་གང་རེད་ཟེར་ནི་ཡིན་ན། ད་ལྟ་ཟེར་རྒྱུ་དེ་དག་ད་བསླབ་པ་ཉམས་སོང་ནི་ཅིག་འདི་མོ་གི་སྐོར་བ་དེ་དག་ཅིག་སྔགས་པ་ཡིན་ནི་ཡིན་ན་དག་དེ་བསླབ་པ་ཉམས་སོང་ནོ་ཟེར་ཧོ་འགྲོ་གོ་དག་བསླབ་པ་ཉམས་མེད་ནི་ཅང་ངས་ཅི་ག་ཟེར་ཤི་མེད། འོ་ཡ། དེང་སང་འགའ་རེ་དག་ཅིག་བན་དེ་ཅིག་ཁྱིམ་ཐབ་པ་འདྲ་འདྲ་ཅིག་ད་ཅིག་བསླབ་པ་སྔན་ཆད་དག་རབ་བྱུང་ནི་ད་སྔགས་པ་ཡིན་ནི་འདི་མོ་གི་སྐོར་བ་དེ་ཅིག་ཐུག་གི་ཁི་ཅིག་འཕྲོད་མི་འཕྲོད་འདྲ་ཟེར་ཧོ་འདྲ་རེད་ད། ད་ངས་མི་འཕྲོད་ཀྱི་སྐད་ཆ་ཟིག་རྩ་བ་ནས་བཤད་ཤི་མེད་དག་ཉོན་མོངས་རང་མཚན་པའི་དབང་གིས་བསླབ་པ་སུས་ཉམས་སོང་ནི་ད་ཅན་པོའི་སྔགས་པ་མི་ཉན་གི་ཟེར་བ་མ་གཏོགས་པ། སྔན་ཆད་དག་རབ་བྱུང་ཡིན་ན་ད་སྔགས་པ་ཡིན་ན་མི་ཆོག་གི་དེ་ཟེར་ཤི་མེད་གོ་ཐ་མོ། ཁུར་གི་ཅིག་དག་ནང་ངན་ཁོང་འཁྲུག་འདྲ་འདྲ་དག་ཡོང་ཁྱེར་འོང་དག་ཁོ་ཉོན་མོངས་རང་མཚན་པའི་དབང་གིས་བསླབ་པ་ཉམས་སོང་ནི་ཁོ་ཅིག་ཟེར་ཧོ་གི་ཅན་པོ་བརྫིས་ཁྱེར་འོང་དག་ཁུར་གི་དེ་ན་ཅིག་དག་དེ་འོ་ཡ་དེ་དག་དེ་དེ་མོ་གི་རྒྱུ་མཚན་གི་སྟེང་གི་ནི་ཅིག་ཐུག་གི་བབ་མི་བབ་ཡོད་ན། དེ་རེད་མ་གཏོགས་པ་དག་དེ་མིན་ངས་ཐམས་ཅད་པོ་ཅིག་ག་དག་ཟེར་གི་མེད། དེ་ཡིན་ན་ཅིག་ཉོན་མོངས་པ་རང་མཚན་པའི་དབང་གིས་བསླབ་པ་སྲུང་མ་ཐུབ་ཉམས་སོང་ནི་ཡིན་ན། ད་ལྟ་ཤ་ཅན་པོ་དེ་སྔགས་པ་ཡིན་ནི་ཡིན་ན་གསང་སྔགས་ཀྱི་བསྟན་པ་འདི་ཅིག་སྤུས་ཀ་མེད་ནི་ནི་རེད། དེ་ནི་མ་འོངས་པའི་གནས་སྐབས་ན་འཆོལ་རྙོག་གི་སྤྱོད་པ་དེ་ཧ་ལས་པ་ཇེ་མང་ཇེ་མང་འགྲོ་རྒྱུ། དེ་མོ་ཟིག་དག་རེད་བསམ་ཁོ་བ་ཡ་དག་དེ་མོ་ཟིག་དག་རེད་བསམ་ཁོ། དེ་ངར་ཅིག་དག་དེ་མོ་གི་སྔགས་པ་དག་གསོ་སྐྱོང་ཡིད་ད་མ་ཡིས་ཡར་ལོ་རྒྱུས་བལྟས་ན་དག་གོ་ནི་རེད་བ་ཡ། རབ་བྱུང་སྔུར་སྨུག་གི་སྡེ་དང་གུར་དཀར་ལྕང་ལོའི་སྡེ་ཟེར་གྱི་དག་སྡེ་གཉིས་པོ་དེ་ཆོས་རྒྱལ་དག་དེ་ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་གི་དག་ད་འགོ་བཙུགས་འོང་ནི་དེ་མོ་ཟིག་དག་རེད་ཡ། དེ་ཡིན་ན་དེ་ཚུན་ཆད་དེ་ཅིག་དག་ད་རབ་སྔགས་ཀྱི་སྡེ་རྣམ་པ་གཉིས་པོ་དག་གསོ་སྐྱོང་ཡིན་ནི་རེད་ད། ཡིན་ནི་ཡིན་ན་ཟེར་དགོས་འདྲེ་དག་དེ་འོ་ཡ། བན་དེ་དག་བསླབ་པ་མ་ར་ཉམས་ཉམས་པོ་དྲུག་དེ་རེད་ད་སྔགས་པ་རེད་ཟེར་ཁྱེར་འོང་དག་རྒྱལ་པོ་དག་སུས་གསོ་སྐྱོང་ཡིན་ཟེར་འོ་ཡ་དག་དེ་ནས་བཟུང་སྟེ་ནི་དག་ཅིག་དཔེར་ན་བླ་མ་སུས་དག་དེ་གསོ་སྐྱོང་ཡིན་ཟེར་དག་ཅང་ཟེར་འོང་གི་ཡོད་གོ་ཡ། སུས་གསོ་སྐྱོང་ཡིན་ཟེར། དག་གསོ་སྐྱོང་ཟེར་ཡེ་ད་མི་དགོས་ཟེར་དགོས་འདྲ། དཔེར་ན་དག་བསྟན་པའི་དག་གནད་མཁྱེན་པ། དཔེར་ན་སྐྱབས་རྗེ་ཐམས་ཅད་མཁྱེན་པ་བླ་མ་ཡིད་བཞིན་ནོར་བུ་འདྲ་ཞིག་མཚོན་འགྲོ་ཁ་ཆེ་ཡོག་ད། སྔན་ཆད་དེ་གི་ཤར་མགོ་ལོག་གི་ཕྱོགས་གི་དེ་གི་ཆིབས་བསྒྱུར་གནང་ཁྱེར་འོང་དེ་གི་སྔགས་པ་ཆི་ག་དེ་གི་དག་ཐེར་ཆི་མོ་འདྲ་འདྲ་ཡིན། དེ་ཁྱེད་རྣམ་པ་ཐམས་ཅད་གི་དེ་དགོངས་རྒྱུ་རེད་བ། ད་རུང་ཅིག་ཤར་མི་ཉག་དང་འདི་མོ་གི་ཕྱོགས་གི་ཡང་དེ་གི་དེ་བསྟན་པ་དག་ཚང་ཡི་རབས་དེ་དེ་གི་ཡོད་བ། དེ་ཡིན་ན་དེ་གི་ད་དེ་ཆ་ཅན་པོ་དེ་ཡི་ཅིག་དེ་སྔགས་པ་ཡོང་ནི་ཡིན་ན་ཁི་ཆི་ཟིག་དེ་གི་མི་འགྲིག་གི་ནི་འདྲ་ངས་དེ་མོ་ཟིག་དེ་གི་དེ་བསམ་ནི་ཡིན་བ། དེ་མོ་བསམ་ནི་ཡིན། དེ་ན་ཆི་དགོས་གི་ཟེར་ནི་ཡིན་ན་དེ་གི་ད་དང་པོ་ནས་ཧ་ར་དེ་སྔགས་པའི་ལམ་ཁ་འགྲོ་རྒྱུ། ད་དེ་ད་ཧ་ལས་པ་ཡག་གི་བསམ་ནི་ཡིན། དེ་གི་བ་ཡ་དཔེར་ན་རེབ་གོང་གི་ཕྱོགས་གི་སྔགས་པ་ཆ་ནི་ཟིག་ཁ་ཅིག་ཡོད་ད། དང་པོ་ནས་ཡ་ར་དེ་སྔགས་པའི་ལམ་འགྲོ་ཁོ་ནི་ཟིག་རེད་མ་གཏོགས་པ། དེའི་བར་རབ་ཏུ་བྱུང་། དེ་ནས་སྡོམ་པ་སྲུང་མ་ཐུབ་པས་དེ་གི་སྡོམ་པ་ཉམས། བ་དེ་ནས་ཅིག་དེ་གི་དེ་ཅིག་ཁོ་སྔགས་པ་ཡིན་ཅན་པོ་བརྫིས་བཞག་ནི་དེ་མོ་ཟིག་དེ་གི་མ་ར། དེ་མོ་ཟིག་མ་རེད། དེ་རེད། དེ་ཡིན་ན་ཅིག་དེ་གི་རེབ་གོང་གི་ཕྱོགས་གི་སྔགས་པ་གསོ་སྐྱོང་ཡེད་ལུགས་དེ་ངས་ཡག་གི་ནི་འདྲ་དེ་མོ་དེ་གི་བསམ་གི་ཡོད། དེ་རེད། དེ་གི་མ་འོངས་པའི་གནས་སྐབས་ན་ཟེར་དགོས་འདྲ་ཅིག་དེ་གི་ང་ནུས་པ་མེད་གི་མ་གཏོགས་པ་ཅིག་ནུས་པ་ཡོད་ཚོད་གི་ཅིག་སྔགས་པ་ཅིག་ཚད་ལྡན་འདི་མོ་གི་ཅིག་འཛིན་གྲྭ་ཟེར་དགོས་ན་འདྲ། ཅིག་སྔགས་པའི་ཅིག་དེ་གི་ཚོམས་འདི་མོ་རེད། དེ་གི་ཅིག་གསོ་སྐྱོང་རེད། དེ་གི་ཨ་ཐུབ་པ་འདྲ་འདྲ་དེ་གི་དེ་མོ་གི་ཕྱོགས་གི་དེ་གི་མདང་མང་བོ་འདྲ་འདྲ་དེ་གི་སྐོར་ཤོག་དེ་ཡིན་ན་དེ་གི་ཅིག་གསང་སྔགས་སྔ་འགྱུར་རིགས་དེ་གི་བསྟན་པའི་དེ་གི་རྐང་འཛིན་ནོ། བསྟན་པའི་སྲོག་བཟུང་ནོ་དེ་སྔགས་པ་ཆ་ཡིན་ནོ། དེ་གི་དེ་རང་གི་ཡང་དེ་གི་དེ་གོ་གི་ཤེས་གི། དེ་རེད། དེ་གི་དེ་མོ་ཡིན་དུས་དེ་དེ་གི་ད་དེ་མིན་དུ་རྙིང་མ་བ་ཟེར་ལྷག་གི་བཤད་འདུག་མི་དགོས་གི། ད་གཙོ་བོ་སྔགས་པ་མང་ས་དེ་རྙིང་མ་རེད། ངོ་མ་བོ་བཤད་ནི་ཡིན་ན་གཞན་པ་ས་སྐྱ་བཀའ་བརྒྱུད་འདི་ཆ་ཅིག་ཡོད་འདྲ། ད་རྙིང་མ་བ་དེ་ཧ་ལས་པ་དེ་གི་མང་ནི་རེད། དེ་མོ་གི་རྒྱུ་མཚན་གི་ཁྱེད་རྣམ་པ་དེ་གི་གཞི་ནས་ཡིན། དེ་རེད། དེ་ན་དང་ཐོག་གི་ཡ་ར་དེ་སྔགས་པ་ཡི་སོང་ནི་ཡིན་ན་དེ་ནི་ཡག་པ་དེ་གི་དེ་ཡོང་རྒྱུ་རེད། འོ་ཡ་དེ་གི་ད་འདི་སྔོན་འགྲོའི་ཆོས་ཆི་ག་དེ་གི་སྔོན་དུ་སོང་། དེ་ནས་གང་རེད་ཟེར་ནི་ཡིན་ན་དེ་གི་ད་ཅིག་དབང་བཞི་ཁྱེར་འོང་དེ་གི་དེ་ནས་བསྐྱེད་རིམ་རྫོགས་རིམ་དཔེར་ན་དེ་གི་ཅིག་ད་རང་ལུས་ཐབས་ལྡན་སྔོན་དུ་འགྲོ་ཁ་ཅིག་དེ་ནས་དེ་གི་གཞན་ལུས་ཕྱག་རྒྱའི་རྣལ་འབྱོར་ལ་བརྟེན་ནས་དེ་རིམ་པ་བཞིན་དུ་སོང་ན་ཧ་ལས་པ་ཡག་པ་ཟིག་དེ་གི་ཡོང་གི་རེད་ནི་རེད། དེ་ངས་དེ་གི་བསམ། དཔེར་ན་སྔགས་མ་ཟེར་རྒྱུ་དེ་དེང་སང་ཆི་མོ་ཟིག་རེད། དེ་ཁྱེད་རྣམ་པས་གོ་རྒྱུ་རེད། དེ་སྔགས་མ་འདི་དང་པོ་ནས་ཡ་ར་དེ་གི་དེ་སྔགས་མའི་ལམ་འགྲོ་ཁོ་ནི་ཟིག་རེད་མ་གཏོགས་པ། དེ་གི་དེའི་བར་རེ་དེ་གི་ཅིག་ཇོ་མོའི་བསླབ་པ་ཉམས་ཁྱེར་འོང་དེ་སྔགས་མ་ཡིན་འགྲོ་ནི་དེ་མོ་ཟིག་དེ་གི་ཨེ་ཡོད། ཆེ་བོ་མེད་ག། དེ་སོགས་ངས་བལྟས་ན་ཧ་ལས་པ་ཡག་གི་བསམ་གི། དེ་གི་མ་འོངས་པའི་གནས་སྐབས་ན་ཅིག་དེ་གི་བཙུན་མ་འདི་སུས་དེ་གི་ད་དགོས་པ་ཁྱད་པར་ཅན་ཡོད་ན་སུ་གཅིག་གི་ཁོག་ནས་མ་རེད། དེ་བཀག་ཉན་ནས་མ་རེད། དེ་རེད། ད་དེ་མོ་གི་དགོས་པ་ཁྱད་པར་ཅན་འདྲ་དེ་གི་མེད་ན་ཟེར་དགོས་ག། དེ་གི་དེ་ནས་དཔེར་ན་ཅིག་དེ་གི་ད་བཙུན་མ་འདི་སུས་དེ་གི་བསླབ་པ་ཉམས་སོང་ནས་ན་དེ་ནས་ཁོ་སྔགས་མ་ཡིན་ཅན་པོ་བརྫིས་ཁྱེར་འོང་དེ་མོ་དེ་བརྫིས་ན་ད་ཧ་ལས་པ་ཟིག་དེ་གི་དེ་མི་ཡག་གི་ནི་འདྲ་དེ་མོ་དེ་གི་བསམ་གོ། དེ་ནས་དེ་གི་ད་བན་དེའི་ཕྱོགས་ཡིན་ནའང་དེ་གི་འདྲ་འདྲ་རེད། དེ་ལྟ་ཡིན་ན་དེ་གི་དང་པོ་གི་ཡ་ར་དེ་གི་སྔགས་པའི་ལམ་ཁ་སོང་ནི་ཡིན་ན། འོ་ཡ་དེ་གི་དེ་ད་ཧ་ལས་པ་ཟིག་དེ་གི་ཡག་གི་བསམ་གོ། དེ་ནས་འགའ་རེས་བཤད་ནི་ཡིན་ན་དེ་གི་ད་ཆི་རེད་ཟེར་ནི་ཡིན་ན་དེ་ཡིན་དུས་དེ་དེ་གི་སྔགས་པ་དེ་དེ་གི་ཧ་ལས་པ་ཟིག་དེ་གི་ཉུང་འགྲོ་གི། དེ་མོ་དེ་ཟེར་གི་འདུག་ནི་ཡོད་གི། ད་ཅིག་ད་མང་ཉུང་ཟིག་ངོ་མ་བོ་བཤད་ནི་ཡིན་ན་བསྟན་པ་ངོ་མ་བོ་དེ་འདང་བརྒྱབ་ན་ཟེར་གོ་ག། འོ་ཡ་དེ་གི་བསྟན་པའི་སྙིང་བོ་བསྟན་པ་ངོ་མ་དེ་འདང་བརྒྱབ་ནི་ཡིན་ན་གྲངས་ཀ་མང་མི་མང་གི་དོན་དག་ཟིག་དེ་གི་ཨེ་རེད་གོ། དཔེར་ན་ངར་ཆི་དེ་སྒོར་མོ་ཟིག་ཁ་ཆེ་ཡོག་ད་སྒོར་མོ་རྫུན་མ་མང་ནི་གི་ཅང་དོན་དག་མེད་ག། དེ་གི་དེ་དེ་སོ་འདྲ་འདྲ་དེ་གི་ཆ་ག་སྔགས་པ་རྫུན་མ་ཏག་ཏག་རེད་ཟེར་ཁོ་ནི་མ་རེད། ད་ད་ཅིག་འཆར་འཆོར་ར་ཅིག་དེ་མོ་གི་དེ་གི་དེ་ཡང་ཅིག་དེ་སྔགས་པ་དེ་ཅིག་དེ་མོ་དེ་དེ་གི་མང་ཡོད་ཁྱེར་འོང་ནི་ན་ཅང་མང་ནི་གི་ཅང་དེ་གི་དེ་དོན་དག་དེ་གི་ཡོད་གི་ད་མེད་གི། འོ་ཡ་དེ་གི་དེ་ཁྱེད་རྣམ་པའི་ཐུགས་བསམ་ཐོངས་ད་ནི་དེ་ཡིན་ན་དེ་གི་ཅིག་མང་མི་མང་གི་ཡེ་ཟེར་དེ་གི་ཨ་དྲག་གི་གོ། དེ་གི་གཙོ་བོ་ཅིག་དེ་གི་ཡག་པ་ཟིག་སྔགས་པ་ཅིག་དེ་གི་ཅིག་ཚད་ལྡན་འདྲ་འདྲ་དེ་མོ་ཟིག་དེ་གསོ་སྐྱོང་ཡོང་སོང་ནི་ཡིན་ན། འོ་ཡ་དེ་གི་དེ་ཧ་ལས་པ་དེ་གི་དེ་ཡག་གི་ནི་འདྲ་དེ་མོ་དེ་གི་བསམ་ཤོག། དེ་ནས་དཔེར་ན་གསང་སྔགས་ཀྱི་བསྟན་པ་དེ་གི་དེ་གཙོ་བོ་འཛིན་ནོ་དེ་སྔགས་པ་ཆེ་ག་རེད། སྔན་ཆད་དེ་གི་རྒྱལ་པོ་གླང་དར་མའི་དེ་གི་དེ་བསྟན་པ་ནུབ་དུས་དེ་དུས་ཡང་དེ་གི་གཙོ་བོ་སྔགས་པ་ཆེ་གིས་དེ་གི་དེ་བསྟན་པ་དེ་དེ་བཟུང་ཁྱེར་འོང་ནི་དེ་མོ་ཟིག་དེ་གི་རེད་ཡ། འོ་ཡ་དེ་མོ་རེད་ད་ནི། དེ་ནས་ཆི་རེད་ཟེར་ནི་ཡིན་ན་དཔེར་ན་ཅིག་དེ་གི་ད་སྔགས་པའི་ཕྱོགས་དེ་དྲག་སྐྱེད་ཨ་ཙི་ཟེར་དེ་གི་མང་མ་ཐུབ་བས་ཟེར་དགོས་འདྲ། ཅིག་དེ་གི་གྲངས་ཀའི་སྟེང་གི་དྲག་སྐྱེད་ཟེར་མང་མ་ཐུབ་ན་ད་གསང་སྔགས་ཀྱི་བསྟན་པ་དེ་གི་དེ་རབ་བྱུང་ཆེ་གིས་ཡང་དེ་གི་དེ་བཟུང་ཧོ་ནི་རེད། དེ་ལྟར་རེད་ཡ། དེ་རབ་བྱུང་ཟེར་དེང་སང་བོད་ཀྱི་རབ་བྱུང་ཟེར་དེ་གི་ད་གསང་སྔགས་ཀྱི་ཆོས་དེ་གི་ཅིག་ཉམས་སུ་མི་ལེན་ནི་ཟེར་དགོས་ག། དེ་དབང་མ་ཞུས་ནི་འདི་མོ་དེ་དཀོན་ག། དེ་ལྟ་ཡིན་ན་ཁོང་རྣམ་པས་ཡང་དེ་དབང་ཞུས་ཁྱེར་འོང་འདུག། དེའི་སྟེང་གི་བསྐྱེད་རིམ་དང་རྫོགས་རིམ་འདི་སོགས་ཉམས་སུ་ལེན་ནས་འགྲོ་ཤོག་འདྲ། དེ་ལྟ་ཡིན་ན་དཔེར་ན་རྟོགས་པའི་བདག་འདྲ་ར་དེ་གི་དེ་སྔོན་དུ་སོང་ནི་ཡིན་ན་རབ་བྱུང་ཟིན་ནའང་དེ་གི་དེ་སྙིང་རྗེ་དེ་གཞན་བྲལ་ན་ཆོག་ག། སྔགས་པ་ཟིན་ན་རྟོགས་པའི་བདག་མ་བྲལ་ན་དེ་གི་ཤིང་གི་ད་ལྟ་སྙིང་རྗེ་དེ་གཞན་བྲལ་ཤི་འདུག་ན་ཆོག་གི་དེ་མོ་ཟིག་མ་ར་དེ་གི། རྟོགས་པའི་བདག་འདྲ་ར་སྔོན་དུ་སོང་བ་ན་རབ་བྱུང་དང་སྔགས་པའི་ཁྱད་པར་ཡོད་གི། དེ་སྒྲོལ་རིའི་ལས་ལ་དེ་གི་དེ་སུ་འཇུག་དགོས་ན་དེ་གི་འཇུག་ཆོག་ག། རང་ལུས་ཐབས་ལྡན་སྔོན་དུ་སོང་བ་ཡིན་ན། འོ་དེ་ནས་དེ་གི་རབ་བྱུང་འདྲ་ཟིན་ཁ་ཆེ་ཡོག་ད་དེ་གི་ཡུམ་བསྟེན་ན་གཞན་ལུས་ཕྱག་རྒྱའི་རྣལ་འབྱོར་ལ་བརྟེན་ན་དེ་གི་ཆོག་ག། འོ་དེ་སྔགས་པ་ཟིན་དུས་དེ་དེ་གི་རང་ལུས་ཐབས་ལྡན་སྔོན་དུ་འགྲོ་མི་དགོས་ཁྱེར་འོང་དེ་གི་དེ་ནས་གཞན་ལུས་ཕྱག་རྒྱའི་རྣལ་འབྱོར་ལ་བརྟེན་འཇོག་གི་དེ་མོ་ཟིག་ཅང་དེ་གི་དེ་མ་ར། འོ་ཡ། དེ་ལྟ་ཡིན་ན་འདྲ་འདྲ་ཡིན་ཁོ་ནི་ངོ་མ་བཤད་ནི་ཡིན་ན་ཅིག་དེ་གི་རབ་ཏུ་བྱུང་བ་ཟིག་ཡིན་བཞག་ནི་ན་ཁིར་གི་ཚད་ཐིག་ཟིག་དང་ཐོན་དུས་དེ་ཕྱིས་རུང་དེ་གི་དེ་འོ་ཡ་དེ་ནས་བཟུང་སྟེ་གསང་སྔགས་ཀྱི་བསྟན་པ་ཅིག་བཞོ་ར་དང་སྒྲོལ་ར་ལ་སོགས་པ་དེ་མོ་གི་ཕྱོགས་གི་ཡང་དེ་གི་ལས་ཀ་ལས་འགྲོ་ཧོ་ནི་དེ་མོ་ཟིག་དེ་གི་དེ་ཡིན་དུས་དེ་ཟེར་དགོས་འདྲ་དེ་གི་ འོ་ཡ་ཅིག་ངའི་གསང་སྔགས་ཀྱི་བསྟན་པ་དེ་ཆེ་བོ་ཟིག་ཉམས་རྒུད་འགྲོ་གི་མ་རེད་བསམ་གི་འདུག་སྔགས་པའི་བསྟན་པ་དེ་ར་སྤུས་གཙང་འདྲ་འདྲ་དེ་མོ་ཟིག་དུག་ལོག་སོང་ན། ཟེར་དགོས་ཀ་དུག་དེ་ནས་དུག་ཅིག་ཟུར་གི་དུག་རབ་བྱུང་ཅིག་གིས་ཡང་གསང་སྔགས་ཀྱི་བསྟན་པ་འཛིན་ནས་འགྲོ། དེ་ཡིན་ན་དུག་གསང་སྔགས་ཀྱི་བསྟན་པ་དེ་ཅིག་ཉམས་རྒུད་འདྲ་འདྲ་དེ་མོ་གི་ཕྱོགས་གི་དུག་འགྲོ་ཐུབ་ཀྱི་མ་རེད། འོ་ཡ་དུག་དེ་མོ་དུག་བསམ་གི་དུག་དེ་དོན་དག་གཅིག་རེད། དེ་ནས་དུག་དོན་དག་གཞན་གཅིག་དུག་གང་རེད་ཟེར་ནས་ཡིན་ན་དུག་ད་ངས་ད་སྔ་ཟེར་ཤི་འདུག་ཅིག་ཤ་རབ་ཟེར་རེད། ད་སྐད་ཆ་གསར་ར་ཆེ་བོ་ཟིག་བཤད་མ་བཤད་ཁི་ཆི་རེ་འདང་བརྒྱབ་ན་བཤད་ཀྱི་ལག་གི་ད་ནི་དུག་ཅང་ནུས་པ་མི་ཐོན་གི་བསམ་གི་དུག་ངར་གི་བསམ་ཡིར་འགྲོ་དེ་ཡིན་དུག་ད་སྔ་ཟེར་ཤི་འདུག་ཅིག་ཆ་དུ་ཆ་ཁི་ཆི་ཟི་མ་ར་ནམ་བཤད་ཟིན་ན། ནུས་པ་ཐོན་ན་མ་ཐོན་ན་དེ་རེད། ད་དུ་མི་རང་གཅིག་འདི་ན་འོ་དེ་རང་སྐད་ཆ་གསར་ར་ཟིག་བཤད་ཐལ། དེ་ཡག་པ་ཟིག་བཤད་ཐལ་ཟེར་རྒྱུ་ཟིག་དེ་ངས་ཡོང་ན་ཐང་མི་ཡོང་ན་ཐང་། ད་ནི་གཙོ་བོ་ངར་ཆི་དག་ཅིག་བྱ་བ་སྒྲུབ་དགོས་རྒྱུ་འདིའི་སྟེང་སྐད་ཆ་བཤད་དགོས་འདྲ་མ་གཏོགས་པ། ད་དུ་མི་ཅིག་དཔེ་ཆ་ད་ནི་མི་གི་སྟེང་མང་བོ་བཤད་ཁི་བསྡད་ནས་ན་དུ་སེ་ན་ཁི་ཆི་རེད། ད་བཤད་རྒྱུ་རྒྱུ་རེད། ད་དེ་ངས་དེ་ཅིག་དག་མི་བདེ་གི་ནི་འདྲ་བསམ་ཁྱེར་འོང་འདུག་དེའི་རྒྱུ་མཚན་ངས་ཁྱེད་རྣམ་པ་དག་འདི་ཅིག་དག་དེ་ད་སྔ་བཤད་ཁི་བསྡད་ནི་ཟིག་རེ་རེ་ད་ནི་དག་ཡིན་ནའང་གལ་ཆེ་ནི་གི་དག་ཁྱེད་རྣམ་པ་དག་གཞི་ནས། དེ་ནས་དཔེར་ན་གོན་པའི་ཕྱོགས་འདྲ་ཟིག་ཁ་ཆེ་ཡོག་ད། ད་རབ་བྱུང་ཟིན་ན་དག་དེ་ངུར་སྨྲིག་གོན་རྒྱུ་རེད་བཤད་ཀྱི་མེད། དེ་ནས་ཁིར་གེ་གཏོང་གི་དག་སྔགས་པ་ཟིན་ཁྱེར་འོང་དུས་དེ་ཟེར་དགོས་འདྲེ་དག་གོས་དཀར་ལྕང་ལོ་བྱས་ནས་ཡིན་ན་དག་དེ་དུ་ཧ་ལས་པ་ཟིག་དག་གཅིག་ཏུ་བསྟན་པའི་མིག་ལྟོས་དག་དུ་ཧ་ལས་པ་ཟིག་དག་ཡག་གི་ཟིག་གཉིས་དུ་དག་ད་རྟེན་འབྲེལ་ལུས་ལ་བསྒྲིགས་ན་རྟོགས་པ་སེམས་ལ་འཆར་ཅན་པོ་འོ་ཡ་དག་བསམ་གྱིས་མི་ཁྱབ་པའི་དགོས་པ་ཁྱད་པར་ཡོད་ནི་རེད། དག་ད་ལྟ་ང་འདྲ་ཟིག་ཅིག་ཟེར་འདུག་མི་དགོས་གི་རེད། ད་ང་འདྲ་ཟིན་ན་སྔགས་དག་ཅང་ཤེས་ནོ་ཡིན་རྒྱུ་མ་རེད། ད་ནི་མི་ཤེས་ནོ་ཅང་ཡིན་རྒྱུ་མ་རེད། ངོ་མ་བཤད་ནས་ན་ལོ་དག་དེ་ལྔ་དྲུག་དྲུག་བདུན་བདུན་བརྒྱད་སྔགས་གི་དག་སློབ་སྦྱོང་ཡིན་ནི་ཡིན། དེ་ཡིན་ན་ཅིག་དག་ཅིག་ད་གསར་མའི་རྒྱུད་དང་འདི་མོ་སོགས་ཆ་རྒྱུས་ཆེ་བོ་མེད་མ་གཏོགས་པ་དག་རྙིང་མའི་རྒྱུད་དང་ནི་ལྷག་ཏུ་སྒྱུ་འཕྲུལ་གི་སྐོར་ར་དག་འདི་ཆ་དག་དེ་ཆ་རྒྱུས་མེད་ནོ་དག་ཡིན་ནི་མ་རེད། དེ་རེད། དེ་མོ་ཡིན་ན་ཅིག་དག་སྔགས་ཆས་དུ་མནབས་ན་དགོས་པ་ཡོད་དང་མེད། དེ་སོགས་ངས་ཀྱང་དག་དེ་ཤེས་ནི་རེད། དེ་མོ་ཡིན་དུས་དེ་ཁྱེད་རྣམ་པ་ཆི་གི་དག་ཅིག་ད་ལོབས་མ་ལོབས་ཀྱི་ཁྱད་པར་འདྲ་ཟིག་རེད་མ་གཏོགས་པ་དག་ཡིན་གི་ནབ་ཁྱེར་འོང་དུས་དེ་འདྲ་འདྲ་ཡིན་ནི་རེད། དེ་ཡིན་ན་དག་སྔགས་པ་དེ་ཆི་གི་ཁིར་གྱིས་དག་གོས་དཀར་ལྕང་ལོ་དེ་དག་ཡིན་ཡིན་ན་དག་ད་ཁིར་གྱིས་གོན་རྒྱུ་ངོ་མ་བོ་དེ་རེད། དག་ད་ཧ་ལས་པ་ཟིག་དག་དེ་ཡག་གི་ནི་འདྲ་དེ་མོ་དག་དེ་བསམ་གི་ཡོད། འོ་ཡ་དེ་རེད། དག་འགའ་རེ་ཅིག་དེ་མོ་ཟིག་མ་རེད་ཟེར་མཁན་འདུག་གི། ད་ཁྱེད་རྣམ་པ་དེ་མིན་པའི་ཁྱེད་རྣམ་པ་སོ་དེ་རེད། ད་སེ་ཡིན་ན་དག་འོ་ད་སྔགས་པ་ཟིག་ནས་བཟུང་སྟེ་རབ་བྱུང་གི་གོན་པ་གོན་བཞག་ན་ཆོག་འདྲ་ཟེར་གྱི་ལུང་ཡོད། འོ་ཡ་དག་ད་གཙོ་བོ་ལུང་ལ་གཏུག་དགོས་གི། ཅིག་རིག་པ་ཟིག་དང་གི་བཤད་འོང་གི་མེད་རེད། ད་ངས་སུ་གཅིག་གི་ཟེར་གྱི་མེད་བསམ་གི། དག་ད་སྔ་ངི་ཆི་དག་བགྲོ་གླེང་མང་བོ་ཡིན་ནི་ཡིན། འོ་ཡ་ཡིན་ད་ནི་དག་ད་སྔ་སུ་གཅིག་གི་ཟེར་གྱི་ཡོད་མ་ཐལ། དག་འོ་ཡ་ར་ཆི་འགོ་ད་སྔགས་པ་ཟིན་ན་དག་འདི་རབ་བྱུང་གི་གོན་པ་གོན་བཞག་ན་ཆོག་ནི་རེད་ཟེར་གྱི་ཟིག་ལུང་དག་རྡོག་མ་གཅིག་གི་དག་ངས་གོ་མ་མྱོང་། ཚོར་མ་མྱོང་། འོ་ཡ་དེ་མོ་དུ་ཡོད་ན་ཡོད་འདྲ་མ་གཏོགས་པ་དག་མེད་ན། ཆི་ཟིག་གོན་དགོས་ཟེར་དུས་དེ་སྔགས་པ་ཡིན་ན་སྔགས་པའི་གོན་པ་གོན་དགོས་ཟེར། འདི་དབང་བཞིའི་དམ་ཚིག་ཟིན། འོ་ཡ་དག་གལ་ཏེ་གོས་དཀར་ལྕང་ལོ་དེ་རྒྱུན་གི་ཡེ་གི་མ་ལག་ནི་དག་ཙག་ལིའི་སྟེང་དུ་གོས་དཀར་ལྕང་ལོ་འདི་ཆ་བྲི་ཁྱེར་འོང་དག་ཤོག་གུ་གི་སྟེང་བྲི་ཁྱེར་འོང་དག་ཙག་ལི་འདྲ་འདི་མོ་དག་རྒྱུན་གི་འཆང་དགོས་ཟེར་ཁྱེར་འོང་དེ་མོ་ཚུན་ཆོད་དུ་དག་བཤད་དོ། དེ་ལྟ་ཡིན་ན་གཙོ་བོ་ཆི་ཅིག་དག་ཅིག་བླ་མ་ཆི་གི་ཅིག་ཡེ་གི་མུག་གི་མུག་ཡེ་གི་ཟེར་གྱི་དེ་དུ་མིན་ནི་འདྲ་ཟེར། འོ་ཡ་ངན་ཆོག་གི་ཡ་ར་དག་སྔོན་གི་བླ་མ་སྐྱེས་བུ་དམ་པ་འདི་ཆི་གི་ཅིག་དག་ཆོས་གོས་དང་མཛའ་བཤེས། འདི་མོ་དེ་འདྲ་མི་འདྲ་ཡོད་གི། ད་ནི་དག་ད་དུ་དག་སྒྲུབ་བྱེད་ཡེ་གི་རེད་གོ། དེ་རྒྱབ་རྟེན་ནས་ཁོང་ཨེ་དེ་རྒྱབ་རྟེན་གི་ཁོང་ཨེ་གི་རེད་གོ། དག་དེ་མིན་ནི་འདྲ་ཟེར། དག་ད་གང་རེད་ཟེར་ནས་ན་གཙོ་བོ་དག་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མདོ་རྒྱུད་ཀྱི་སྐབས་ན་གསུངས་པ་དང་མེད། གཙོ་བོ་དེ་ལྟ་གོ་ག་དག་འོ་ཡ་དག་དེ་དེ་ལྟའི་ཁྱེར་འོང་དུས་དེ་དག་ཁིར་གི་སྔགས་པ་ཟིན་ན་དག་གོས་དཀར་ལྕང་ལོ་འོ་ཡིས་བཞག་ནས་ན་དག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་དག་མཐུན་པ། རང་རང་གི་དག་ཅིག་ཆི་ཟེར་གྱི་རེད་གོ། དག་ད་གོན་པ་དག་དེ། སོང་བ་ནི་དག་དེ་མོ་ཟིན་དུས་དེ་དག་ད་གོས་དཀར་ལྕང་ལོ་འོ་བྱས་ནས་ཡིན་ན་དག་ད་ཧ་ལས་པ་ཟིག་དག་ཡག་གི་ན་འདྲ་དེ་མོ་དེ་དག་བསམ་གི་ཡོད། འོ་ཡ་དག་དེ་རེད་དག་དེ་ནས་དཔེར་ན་རབ་ཏུ་བྱུང་བའི་ཕྱོགས་ཀྱི་དག་དེ་བཙུན་པ་ཡིན་ན་ཆོག་གི། དག་བཙུན་མ་ཡིན་ན་ཆོག་གི། དག་སུ་དང་གང་ཡིན་ན་དག་འོ་ཡ་དག་རང་རང་སོ་སོའི་ནི་དག་དེ་བསླབ་པ་འདི་ཡག་པོ་ཟིག་དག་སྲུང་རྒྱུ། ད་ངས་སྐད་ཆ་མ་རག་ན་དེའི་བཤད་ད་དག་བསླབ་པ་ཡག་པོ་ཟིག་དག་སྲུང་རྒྱུ། གལ་ཏེ་ཅིས་ཀྱང་དག་སྲུང་མ་ཐུབ་ཁྱེར་འོང་འདུག་གི་ནི་དག་ཉམས་ཆག་ཡིན་ཡིན་ན། དེ་དུས་ཡང་གཅིག་མང་ཉིད་དག་བསླབ་པ་དེ་འབུར་ཐུབ་དགོས་ནི་ཟིག་དག་རེད་ཟེར། དེང་སང་དག་བསླབ་པ་འབུར་དགོས་ཟེར་སློབ་གསོ་སྤྲད་ཤོར་ནི་དེ་མོ་དེ་ཆེ་བོ་གོ་མ་མྱོང་། དེ་རེད། ད་ནི་དག་ད་ངེས་པར་དུ་ལྟུང་བའི་རྒྱུ་ལ་འཇུག་ཆེ་ཡིན་ཡིན་ན། དེའི་ཐ་སོ་དག་བསླབ་པ་འབུར་རྒྱུ་དེ་དག་སྒྲུབ་པའི་བསླབ་བྱ་ཡིན་ཟེར་ཁྱེར་འོང་འདུག་གི། དག་དེ་འདི་ར་བསྡུས་པའི་སྐབས་ན་དག་དེ་བཤད་དོ་ནི་རེད། དེ་རེད། དེ་མོ་ཡིན་དུས་དེ་བསླབ་པ་དེ་ཕར་བཞག་ན་ཆི་ཟིག་དོན་དག་འོག་ཟེར་ན། གཅིག་ཏུ་དག་ཕན་པའི་ཉེས་པ་རྩ་བ་ནས་དག་འབྱུང་ཧོ་ནི་མ་རེད། གཅིག་རེད། གཉིས་བཤད་ན་ཟེར་དགོས་འདི་དག་སྔར་སྲུང་ཡི་དག་ཕན་ཡོན་དེ་ཡང་དག་ཐོབ་ཟེར་ཁྱེར་འོང་དེ་མོ་གསུངས་པ། འདིའི་ས་སྐྱའི་ཡིག་ཆ་འགའ་རེའི་ནང་ན་ཆི་གསུངས་པ་རེད་ཟེར་དུས་དེ་བསླབ་པ་དེ་ཕུལ་མ་ཐུབ་པའི་དག་ཕན་པ་གི་ཉམས་སོང་ནི་ཡིན་ན། དེ་ནས་ཕན་པའི་ཉེས་པ་ད་ལུས་འབྱུང་དང་མ་ཟད་ནི་སྔར་སྲུང་བའི་ཕན་ཡོན་དེ་ཡང་མི་ཐོབ་གསུངས་པ་ས་ཡོད་པ། དཔེར་ན་ལོ་30་ཐམ་པའི་བར་རེད། ད་ལོ་དཔེར་ན་7་གི་སྟེང་གི་རབ་བྱུང་གི་སྡོམ་པ་བླངས་ཁྱེར་འོང་འདུག་དེ་ནས་ལོ་30་ཡར་མར་གི་སྟེང་གི་ནི་དཔེར་ན་ད་གི་ཅིག་བསླབ་པ་ཉམས་འགྲོ་ཁ་ཅི་ཡོག་ད་ཕུར་མ་ཐུབ་ནས་བཟུང་སྟེ་ཟེར། དེ་ནས་ད་གི་ད་དེའི་བར་རེ་ད་གི་དེ་དཔེར་ན་སྲུང་ནུས་ད་གི་སྲུང་ནས་ད་གི་ཕན་ཡོན་དེ་ཡང་མི་ཐོབ། དེ་ནས་ད་གི་དེ་ཕན་པའི་ཉེས་པའང་ད་གི་འབྱུང་ཟེར་ཁྱེར་འོང་དེ་མོ་དེ་ད་གསུངས་བ་ནི་རེད། དེ་ཡིན་ན་ད་གི་བསླབ་པ་དེ་ཡང་གཅིག་མིན་གཉིས་ད་གི་དེང་སང་འབུར་ནི་ད་ཨ་ཙི་ཟིག་ད་གི་དེ་མང་གི་འདུག་ཀྱི་དེ་མོ་ཟིག་ད་གི་རེད། ད་ཧ་ལས་པ་དོན་དག་ཆེ་གི། དེ་ཡིན་ན་ད་གི་དེ་ཕུར་ཐུབ་དགོས་ནི་དེ་མོ་ཟིག་ད་གི་རེད། འོ་ཡ། ད་གི་དེ་ཕུར་བཞག་ནི་ཡིན་ན་དེའི་སྟེང་གི་ད་གི་དེ་ངས་བསམ་ནི་ཡིན་ན་ཡང་བཞེས་ཡེ་ཐུབ་ན། ཡང་ན་ཕན་པ་འཆབ་མེད་གི་གུ་སོང་ནི་ཡིན་ན་ཡང་བཞེས་ན་ཆོག་གི། ཡང་ན་བསླབ་པ་ད་གི་ཕུར་བཞག་ནི་དེ་མོ་དེ་ཡིན་ན་ཡང་བཞེས་ཡིན་ན་ད་གི་དེ་ཧ་ལས་པ་ད་གི་ཡག་གི་བསམ་གི། དེ་རིང་སང་ཉིན་གཅིག་ད་གི་བླ་སར་དགེ་བསྙེན་པའི་གྲངས་ཀ་འདི་ཚོ་ཧ་ལས་པ་ད་གི་ཇེ་ཉུང་ནས་ཇེ་ཉུང་། འདི་མོ་དེ་ད་གི་དེ་འགྲོ་ཧོ་འདྲེ་དེ་རེད། དེ་མོ་གི་རྒྱུ་མཚན་གི་ཟེར་དགོས་ག་ད་གི། འོ་ཡ། ད་གི་ཅིག་རྗེས་མ་ད་གི་ཡང་བཞེས་རེ་ཐུབ་ཀྱི་འདི་མོ་དེ་ད་གི་ཡོད་ན་ཧ་ལས་པ་ད་གི་བཟང་གི། ད་ད་གར་དེ་ད་གི་མ་ཐུབ་ཁྱེར་འོང་འདུག་འོ་ཡ། དེ་ནས་དཔེར་ན་ཅིག་ད་གི་ཕན་པ་འཆབ་ཅིག་འདྲ་ད་ད་མ་ཐུབ་ནི་ཡིན་ན་རེད། དེ་ནས་ད་གི་ཕན་པ་འཆབ་ཅིག་འདྲ་ནི་མོ་གི་ད་གི་ཉམས་སོང་ནི་ཡིན་ན། ད་གཙོ་བོ་དེ་རེད། ད་གི་ད་དེ་རིང་ཁྱེད་རྣམ་པ་ཅིག་ཞལ་སྒོ་གི་ཆེ་བོ་ད་བླ་མ་གཅིག་གཉིས་རེ་གསུངས་ཐལ། ད་གི་གཞན་པ་ཅིག་ཆེ་བོ་གསུངས་མ་ཐལ། ད་ནི་དེ་ཡིན་ན་ད་གི་ད་ཕན་པ་འཆབ་ཅིག་གི་གུ་སོང་ནས་བཟུང་སྟེ་དེ་ནས་ངེས་པར་དུ་ད་གི་ལམ་ཁ་གཞན་ནས་འགྲོ་ཐུབ་རྒྱུ་འདི་ཧ་ལས་པ་ཟིག་གལ་ཆེ་གི། ད་གི་འོ་ཡ། གལ་ཆེ་གི་མ་གཏོགས་པ་ད་ཆ་ལམ་ཁ་གཞན་ནས་མ་སོང་ཁྱེར་འོང་འདུག་དེ་ཡི་ད་གི་བསྡད་བཞག་ན། དེ་ནས་མ་འོངས་པ་ཆི་མོ་ཟིན་ས་གི། ད་གི་ཁྱེད་རྣམ་པའི་ཐུགས་ནང་ཞིབ་མོ་གནོངས་ད། འོ་ཡ། ད་ལོ་དཔེར་ན་50 60 70 80་བརྫིས་ཁྱེར་འོང་དུས་ངས་བསམ་ནི་ཡིན་ན་ད་གི་དུས་ཇེ་སྙིགས་རེད། ཉོན་མོངས་པ་ཇེ་རགས་རེད། བསླབ་པའི་འགལ་རྐྱེན་ཇེ་མང་རེད། དེ་ཡིན་ན་ད་གི་ད་དགེ་ཚུལ་སློང་ཟེར་རྒྱུ་བོ་ད་ཅིག་ཕྱི་སོའི་ན་བཟའ་ཙམ་རེད་མ་གཏོགས་པ་ད་གི་ནང་ཡི་ཅིག་དགེ་ཚུལ་སློང་གི་སྡོམ་པ་ཡོད་ན་ད་ཧ་ལས་པའི་ད་གི་དཀོན་མོ་ནི་འདྲ་དེ་མོ་དེ་ད་གི་ལོག་འགྲོ་ནི་འདྲ་ད་གི་བསམ་གི། དེ་རེད། དེང་སང་ད་གི་དཔེར་ན་དགོན་པ་ཆ་རྒྱུས་ལོན་ནས་ཁྱེར་འོང་དུས་དགོན་པ་རེ་རེ་ད་གི་དེ་གྲྭ་བ་700་ཡོད་ནི་ཅིག་གི་ནང་། འོ་ཡ། ད་གི་དགེ་ཚུལ་སློང་200་རེ་མེད། གཞན་པ་ཆི་ག་ད་གི་བན་དེ་བསླབ་པ་ཉམས་སོང་ནི་འདྲ་བན་དེ་ཁྱིམ་ཐབ་མ་འདྲ་དེ་མོ་དེ་ད་གི་རེད། འོ་ཡ། དགོན་པ་རེ་རེ་ད་གི་གྲྭ་བ་500་ཡོད་ནི་ཆི་ནང་ད་གི་ད་དགེ་ཚུལ་སློང་100་རེ་མེད་གི། ད་གི་གཞན་པ་400་ད་ཅིག་ད་ལྟ་ཟེར་རྒྱུ་དེ་མོ་གི་སྐོར་བ་ད་ད་གི་རེད། དེ་ད་འདི་མུ་མཐུད་དུ་ད་གི་མཚམས་འཇོག་འདྲ་འདྲ་ཅིག་ག་ད་གི་མ་ཡི་ཟེར་དགོས་ག་བསླབ་པ་ཉམས་སོང་ནི་ན་ཅིག་ལམ་ཁ་གཞན་ནས་འགྲོ་ཁ་འདྲ་འདྲ་ཅིག་ག་ད་གི་མ་བཅུག་དེ་ནས་ད་གི་འདི་ཡི་སོང་ནས་ན་དེ་ནས་མ་འོངས་པའི་གནས་སྐབས་ན་ད་གི་ད་ཆི་མོ་ཟིན་ས་གི། ཁྱེད་རྣམ་པའི་འདང་ཟིག་རྒྱོབ་ད་ན་ད་གི་རབ་བྱུང་སྔོན་མོ་གི་དུས་བསྟན་པ་ད་ཡུན་རིང་དུ་ད་གི་གནས་ཐུབ་ས་ཡོད་གི་ད་མེད་གི། ངར་ཅི་ར་རྗེས་སུ་དཔག་ན་མི་གོ་འདུག་ས་ཅང་འོང་ནི་མ་རེད། ད་གི་དེ་རིང་སང་ཉིན་གི་ད་གི་ད་འོ་ཡ་ད་གི་དེ་འདི་བན་དེ་ཞིག་གི་ད་གི་བྱ་ལས་ཀ་ཟེར་དགོས་ན་ཅིག་ད་གི་ད་འདི་སོ་ད་གི་བལྟས་འོང་ནི་ཡིན་ན་ད་གི་མི་གོ་འདུག་ས་ཅང་མེད་ག་ད་གི་དེ་ནས་གུར་དཀར་ལྕང་ལོའི་དུས་བསྟན་པ་དེ་ཡང་ན་ཆི་མོ་ཟིན་ས་གི་ད་གི་གུར་དཀར་ལྕང་ལོའི་དེ་ལ་ཡ་ར་ཇེ་མང་འགྲོ་གི་རེད་དགོས་ཟེར་ནས་ན། དེ་ཇེ་ཆེ་ནས་ཅིག་ཇེ་མང་འགྲོ་ན་ཐང་ཐང་དུ་ངོ་མ་བོ་ཟེར་དགོས་འདྲ། ད་གི་ཅིག་བསླབ་པ་ཉམས་སོང་ནི་ཞིག་ཁོ་སྔགས་པ་ཡིན་ངར་སྔགས་པ་ཡིན་ཟེར་ཁྱེར་འོང་འདུག་དེ་ནས་ཇེ་མང་འགྲོ་ན་ཐང་ད་ཇེ་མང་འགྲོ་རྒྱུ་བོ་ད་བསྟན་པ་བཤིག་རྒྱུ་ཟེར་རེད། ད་བསྟན་པ་དར་རྒྱུ་ཟེར་རེད། དཔེར་ན་ཐམ་སྤྲུལ་སྐུའི་ལོ་རྒྱུས་གསུངས་ཐལ། བོད་ཀྱི་སྤྲུལ་སྐུའི་ལམ་ལུགས། སྔོན་ཆད་བོད་དེ་སྤྲུལ་སྐུ་ཧ་ལས་པ་ཉུང་ནི་རེད། ད་ཁྱེད་རྣམ་པའི་དགོངས་རྒྱུ་རེད། དེ་དུས་སྤྲུལ་སྐུ་དེ་དུས་ཧ་ལས་པ་རིན་ཐང་ཆེ་ནི་རེད། བརྩི་སྒོ་ཆེ་ནི་རེད། དེ་རིང་སང་ཉིན་སྤྲུལ་སྐུ་མང་སོང་ནི་རེད། ད་ཁྱེད་རྣམ་པས་གོ་གོ་ཡ། སྤྲུལ་སྐུ་མང་སོང་དུས་དེའི་ཚོགས་ཀྱི་ད་རྙོག་དྲ་ཟིག་ཐོན་ནི་རེད། རྙོག་དྲ་ཟིག་ཐོན་དུས་ད་ཅིག་ད་སྤྲུལ་སྐུ་ཆ་ག་ད་ཕྱིའི་ཆ་ནས་ད་ཅིག་ཁི་ཤི་རེད། ད་ཅིག་བརྩི་སྒོ་དང་མཐོང་ཆེན་ལུས་ཡེ་ད་ནི་ཅིག་སྔོན་ཆད་འདྲ་ཟིག་ད་ངས་ཡིན་ཤོད་རྒྱུ་མ་རེད་བསམ་གི། ཆ་གིས་ད་ཅང་སྤྲུལ་སྐུའི་ལམ་ལུགས་འདི་གི་ཅང་མི་ཉན་གི་གོ། བ་ཡ་འདི་ཅིག་ཁེ་ཆུང་གི་ཅང་པོ་ཟེར་མཁན་འདི་དེ་མོ་ད་མང་ག་ད་སྤྲུལ་སྐུ་མང་སོང་ནི་རྒྱུ་མཚན་གི་རེད། ད་སྤྲུལ་སྐུ་ཉུང་སོང་ནི་རྒྱུ་མཚན་གི་རེད། ངས་བསམ་ན་ད་སྤྲུལ་སྐུ་མང་སོང་ནི་རྒྱུ་མཚན་གི་རེད་བསམ། དེ་འདྲ་ཟིག་གི་སྔགས་པ་འདི་ཡང་ནི་ཅིག་ད་ཆ་གིས་ད་ཅིག་ད་སྔོན་ཆད་རབ་བྱུང་ན་དེའི་སྟེང་གི་མ་ར་བསླབ་པ་ཉམས་ནི་ན་ཆེ་ན་ད་མ་ར་ཟ་བ་བོ་སྤྲུལ་དེ་རེད། དེ་སྔགས་པ་ཆེ་བྱུང་། ད་གཙོ་བོ་སྔགས་པ་ཆེ་ཐུབ་མི་རྒྱུ་དེ་རེད། ད་ངས་བ་ཡ་ད་ང་ཁ་ཁོག་འདྲ་ཅང་འོང་དུ་མ་ར་ད་དེ་བཤད་འཇོག་འདྲ་དེ་རེད། ད་ཅན་པོ་ད་ཐུབ་འཕྲོད་མི་འཕྲོད་འདྲ་འདྲ་ད་ཡོད་ཁོ་འདྲ། ད་དེ་མོ་དེའི་ཕྱོགས་དེ་སྔགས་པ་ཆེ་ཁྱོང་སྔགས་པ་ད་ཧ་ལས་པ་ད་མང་ཁབ་ཅིག་བཞག་ན། དེ་ནས་སྔགས་ཀྱི་བསྟན་པ་ད་དར་གྱི་རེད། ད་རྒྱས་ཀྱི་རེད། ད་འགྲུབ་ཀྱི་རེད། ད་མེད་ཀྱི་རེད། ད་ཆི་ཟིག་རེད། ད་དེའི་ཕྱོགས་འདང་ཟིག་རྒྱོབ་ཞོག་ད་ངེས་པར་དུ་ཡང་ན་ངས་ད་སྔགས་པའི་བསྟན་པ་རང་གི་རང་མ་ར་ཁ་མ་ཁ་ས་སྐྱིད་ངོ་མ་བོ་ད་བ་ཡ་ད་སྔགས་པའི་ད་ཅིག་སྔགས་པ་ད་ཧ་ལས་པ་མང་ཅིག་ད་ཚ་གཞི་འདྲ་འདྲ་ཅིག་ག་ད་མེད་ཁྱེར་འོང་འདུག་དེ་ནས་སྤྱོད་པ་འཆའ་ར་འཆོར་ར་འདྲ་མི་འདྲ་དེ་ལས་སེམས་ཐག་གོར་མོའི་རྡོ་ཡིན་ནི་རོ་ཡ། དེ་མོ་དེ་ལས་ཤོག་ད་དེ་ནས་ད་སྔགས་པའི་བསྟན་པ་གཞན་གི་ཞིག་དགོས་ནི་མ་རེད། རང་གི་རང་གི་ད་སྔགས་པའི་བསྟན་པ་མ་ར་ད་ཤུགས་སྐྱིད་ངོ་མ་བོ་ད་རེད་འདྲ་འདྲ་དེ་མོ་ད་དེ་བསམ་གི། བ་ཡ་ད་གི་དེ་རེད། ད་གི་དེ་དེ་མོ་ཡིན་དུས་དེ་གང་རེད་ཟེར་ནི་ཡིན་ན་ད་གི་ད་བ་ཡ་ད་གི་དེ་སྔགས་པ་བྱས་ནའང་ད་གི་ཅང་མི་འགྲིག་གི་དེ་རེད། ད་ཁིར་ཆ་དགོས་པ་ཁྱད་པར་བ་དེ་མོ་དེ་ཡོད་ན་དམིགས་བསལ་གི་རེད་མ་གཏོགས་པ། དག་དེ་མོ་དག་དེ་བསླབ་པ་ཉམས་སོང་ནི་ན་དེ་ནས་དག་ལམ་ཁ་གཞན་ནས་འགྲོ་གི་ཅན་པོ་དེ་དགའ་གི་ནི་འདྲ་དག་བསམ་གི། དེ་རེད། དག་ད་དེ་ནས་ཅིག་དག་བསླབ་པ་ཆེན་གི་ལམ་ཁ་གཞན་ནས་སོང་ནས་ན་དག་སེར་བོ་དག་གོན་ཆོག་དང་མི་ཆོག་འདིའི་དོན་དག་རེད། འོ་ཡ། དག་གྱོན་རུང་དང་མི་རུང་ཟེར་གོ་ག་འདིའི་དོན་དག་རེད། ད་དེ་ངས་དར་ང་མང་བོ་བཤད་ཁི་བསྡད་དེ་དེ་རིང་ཁྱེད་རྣམ་པ་མང་བོ་ཅིག་ག་དག་མི་ཞུ། འོ་ཡ། དག་དེ་ཡིན་ན་ཆི་རེད་བཟླས་ཁྱེད་རང་འདི་དེ་དག་ཅིག་རང་གི་དག་ཆོས་སྒྲུབ་པའི་རྟེན་ཙམ་ཟིག་ཟེར་དགོས་འདྲེ་དག་གྱོན་འདུག་ན་ཅིག་ག་མི་སྐྱོན་གི། དེ་མ་ཡིན་ཁྱེད་རང་དག་ཅིག་དཔེར་ན་གཞི་འཁོར་བ་བཟུང་། བཟའ་ཚང་གི་ཁ་གསོ་རྒྱབ་འགེབས། རྒྱུ་ནོར་རྩོལ་སྒྲུབ། འདྲ་མི་འདྲའི་ལས་ཀ་དེ་ལས་དགོས་ནས་བཟུང་སྟེ། འོ་ཡ། དག་དེ་ནས་བཟུང་སྟེ་གང་རེད་བཟླས་ནས་ཡིན་ན་དག་ད་ད་ཅིག་དག་ད་རབ་བྱུང་གི་གོན་པ་འདི་ཡང་གྱོན་བསྡད་ན་ཅིག་དག་མི་ཡག་གི་བསམ་རྒྱུ། འོ་ཡ། དག་དེ་དེ་ཡིན། དེ་རེད། དག་ད་དེ་སོ་ཆི་རེད་བཟླས་ནས་ཡིན་ན་གཙོ་བོ་དག་མ་འོངས་པའི་ཁ་ཕྱོགས་ལེན་དགོས་འདྲེ་ཡིན་ཁོ་ན་རེད། དེ་ཁྱེད་རྣམ་པས་གོ་དགོས་འདྲེ་མ་གཏོགས་པ། ད་ལྟའི་ཅིག་དག་བན་དེ་ཁྱིམ་ཐབ་པ་ཅིག་གིས་ཁྱེད་ཆོས་སེར་བོ་ཕུད་ཞོག་དེ་ངི་ཆོས་རྩ་བ་ནས་ད་སྔའང་ཟེར་མ་མྱོང་། འོ་ཡ། ད་རུང་ཡང་དག་ཟེར་ཆོག་ཅིག་ག་མིན། དེ་རེད། ད་གཙོ་བོ་དག་མ་འོངས་པའི་ཁ་ཕྱོགས་ཟེར་དག་ད་ད་དོན་དག་ཆ་ཚིག་འོ་ག་དེ་ཆ་གཙོ་བོ་དག་མ་འོངས་པའི་ཁ་ཕྱོགས་ཟེར་སྟངས་གི་ཁྱེད་རྣམ་པ་སྐད་ཆ་བཤད་གི་ཡོད། འོ་ཡ། དག་དེ་དེ་རེད། དག་དེ་ནས་དག་གང་རེད་བཟླས་ནས་ཡིན་ན་དག་ད་དཔེར་ན་ད་ལྟ་ཡོད་ནི་ཅིག་དག་དེ་ཆི་གོ་ད་ད་དག་འདི་བཙུན་པ་བཙུན་མ། དག་སྔགས་པ། དེ་ནས་བཟུང་སྟེ་ཅིག་དག་བན་དེ་ཁྱིམ་ཐབ་པ་དག་འདི་སུ་དག་ཆི་དགོས་གི་བཟླས་ནས་ཡིན་ན་དག་ད། འོ་ད་ལྟ་ཡོད་ནི་ཆི་ག་ཟེར་ཁོ་འདྲི། ད་ལྟ་ཡོད་ནི་ཅིག་དག་རབ་སྔགས། འོ་ཡ། དག་བན་དེ་ཁྱིམ་ཐབ་པ་དག་འདི་སུ་གང་དགོས་གི་བཟླས་ནས་ཡིན་ན། འོ་ཡ། རང་རང་སོ་སོའི་ནི་དག་སྡོམ་དམ་ཚིག་འདི་སོ་དག་ཡག་པོ་ཟིག་དག་སྲུང་རྒྱུ། བན་དེ་ཁྱིམ་ཐབ་པ་ཡིན་ནའང་དག་ད་རང་རང་དག་དམ་ཚིག་སྲུང་རྒྱུ་ཡོད་ནི་རེད། འདི་སོ་ཡག་པོ་སྲུང་རྒྱུ། ལྷག་ཏུ་དག་སྤྱོད་ལམ་འདི་ཧ་ལས་པ་གཟབ་གཟབ་དགོས་གི། དག་དེ་རིང་སང་ཉིན་དག་མྱི་གཅིག་གི་སྤྱོད་ལམ་འདི་དག་ད་མྱི་གཅིག་གི་སྤྱོད་ལམ་ཟིག་ཡིན་ཁོ་ནི་མ་རེད། དག་དེ་ཡིན་ན་དཔེར་ན་བན་དེ་གཅིག་གི་སྤྱོད་ལམ། སྔགས་པ་གཅིག་གི་སྤྱོད་ལམ་བསམ་བློ་བཏང་འགྲོ་ཁ་ཅི་ཡོག་ད། དེ་ནས་བཟུང་སྟེ་ནི་ཅིག་དག་ད་བོད་བརྒྱུད་ནང་བསྟན་གི་དགེ་འདུན་པ་སྤྱིའི་སྤྱོད་ལམ་ཟེར་དག་བརྩི་འགྲོ་ཧོ་ནི་དེ་མོ་ཟིག་དག་རེད་ཡ། དག་དེ་མོ་ཡིན་དུས་དེ་དག་ད་སྤྱོད་ལམ་འདི་ཧ་ལས་པ་ཟིག་དག་གཟབ་གཟབ་བྱེད་རྒྱུ་དེ་དང་ཟིག་དེའི་སྟེང་གི་ཐམས་ཅད་ཀྱི་དག་དེ་ད་ལྟ་གོང་དུ་བཞིན་ནི་འདྲ་ཟིག་གི་དག་མཐུན་ལམ་འབྲེལ་ལམ་ཡག་པོ་ཡོད་ས་ཟིག་དག་སྟེང་གི། དཔེར་ན་དག་རབ་བྱུང་གི་ཕྱོགས་འདྲ་ཟིག་ཁ་ཅིག་ཡོག་ད་ཆེ་བོ་ཞུ་མི་དགོས་གི་དང་། དཔེར་ན་སྔགས་པ་ཅིག་གི་ཡང་དག་ངས་ཆི་བསམ་གི་བཟླས་ནས་ཡིན་ན་དག་སྔགས་པ། འོ་ཡ། དག་སྔགས་པ་དག་ད་ཁྱིམ་ཐབ་པ་འདི་མོ་དེའི་ནང་དག་ཧ་ལས་པའི་དག་རྩིས་སྒོ་ཆེ་བོ། དེ་མོ་དེ་ཡོད་ག་ངར་ཆ་བོ་དེ་ཧ་ལས་པ་དག་མང་ནི་རེད། འོ་ཡ། དག་བཀའ་བརྒྱུད་ས་སྐྱ་རྙིང་མ་དག་ད་འདི་མོ་གི་ཕྱོགས་དེ་དག་སྔགས་པ་དག་ཅིག་ཁྱིམ་ཐབ་པ་འདི་མོ་དེ་དག་དེ་མང་ནི་རེད། འོ་ཡ། དེའི་ནང་གི་ཅིག་རྩིས་སྒོ་ཆེ་བོ་ཡོད་ས་ནི་ན་འདི་མོ་དེ་ཡོད་ནི་རེད། དེ་ཡིན་ན་ཁོང་རྣམ་པའི་ཆི་དགོས་གི་བཟླས་ནས་ན་དག་དབང་ལུང་ཁྲིད་གསུམ་གི་བརྒྱུད་པ་རེད་མ་ར་སྤེལ་རྒྱུ། ཡང་གཅིག་མང་ཉུང་དག་དེ་སྔགས་པ་ཅིག་གིས་དག་ཐུགས་གི་བཟུང་དགོས་ནི་ཟིག་དག་རེད། སྤྱིར་ན་རབ་བྱུང་གི་ཕྱོགས་ཀྱི་ཅིག་དབང་ལུང་ཁྲིད་གསུམ་གི་བརྒྱུད་པ་སྤེལ་ཤོར་འདྲེ་དང་། སྔགས་པ་ཧ་ལས་པ་ཅིག་དག་ཅིག་ཐུན་མོང་གི་ཁས་ལེན་གྱི་སྔགས་པ་ཡག་པ་ཟེར་དགོས་འདྲ་དག་ཚད་ལྡན་འདྲ་འདྲ་ཅིག་དེ་མོ་དེ་དག་མང་ག་དེ་ཡིན་ན་དག་ད་དེང་སང་དག་བླ་མ་དགུང་ལོ་བགྲེས་པ་མང་བོ་འདྲ་འདྲ་དག་བཞུགས་ཡོད། དེ་ཡིན་ན་དག་དེ་ཆི་རེད་བཟླས་ནས་ཡིན་ན་དག་ཁོང་རྣམ་པས་ཡང་དག་དབང་ལུང་ཁྲིད་གསུམ་གི་བརྒྱུད་པ་རེད་དག་མ་ར་སྤེལ་རྒྱུ། དེ་ནས་ཅིག་དེ་མོ་གི་ནུས་པ་མེད་ནས་གཞན་པའི་དཔེར་ན་གཞན་པའི་དག་སྔགས་པ་དང་། བན་དེ་ཁྱིམ་ཐབ་པ་འདི་སུ་ཆི་དགོས་གི་བཟླས་ནས་ཡིན་ན། འོ་ཡ། སྔགས་ལ་ནི་དག་ཅིག་ཐོས་བསམ་སྒོམ་སྒྲུབ་རེ་བྱེད་རྒྱུ། མཚམས་བསྙེན་སྒྲུབ་རེ་དག་བྱེད་རྒྱུ། ད་སྔགས་པ་ཟེར་ན་དག་དེ་དགོས་ག་མ་གཏོགས་པ། ད་དེ་མེད་ནས་བཟུང་སྟེ་ངོ་མས་ཀྱང་དག་ཅིག་གོས་དཀར་ལྕང་ལོ་ཟིག་དག་ཡིན་ནི་གི་ཅིག་སྔགས་པའི་མྱིང་ཟིག་བཏགས་ནི་གི་དག་དོན་དག་ཆེ་བོ་མེད་རྒྱུ། འོ་ཡ། དག་དེ་མོ་ཟིག་དག་ལོག་འགྲོ་ཧོ་འདྲེ། དེ་ཡིན་ན་དེ་མོ་དེ་ཡེ་རྒྱུ་ད་ནི། དེ་ནས་ཅིག་ཁི་ཆི་རེ་དག་ཉམས་ལེན་འདྲེ། འོ་ཡ། དག་ད་བྱམས་སྙིང་རྗེ་ངེས་འབྱུང་བྱང་ཆུབ་ཀྱི་སེམས་ཟེར་རྒྱུ་མེད་གི། འདི་མོ་དེ་དག་ཉམས་ལེན་ཁི་ཆི་རེ་ཡེ་རྒྱུ་ཧ་ལས་པ་གལ་ཆེ་གི། དེ་དོན་དངོས་གནས་ཀྱི་སྟེང་གི་བསམ་བློ་བཏང་ནས་ན་བན་དེ་ཁྱིམ་ཐབ་པ་འདི་མོ་ཆེའི་ནང་དེ་དག་ཧ་ལས་པའི་ཅིག་དག་ཅིག་ཆོས་པ་རྣམ་དག་དེ་མོ་དག་ངོ་མས་ཅིག་དག་ཅིག་ཡིད་སྨོན་སོ་ཤོར་འདུག་ས་འདྲ་འདྲ། དད་པ་སྐྱེ་འོང་ས་འདྲ་འདྲ། འདི་མོ་དེ་བན་དེ་ཁྱིམ་ཐབ་པ་ཆེའི་ནང་མང་ནི་རེད། དེ་ངས་ཀྱང་ཤེས་གི་བ་ཡ། ངོ་མས་ཅིག་དག་ཅིག་ཧ་ར་རང་རྒྱུད་དག་ཆོས་དང་འདྲེས་ལུགས་འདི་མོ་དེ་བསམ་བློ་བཏང་སོང་ནས་ན་ཅིག་ཁོ་སྔགས་པ་རྡོ་རྗེ་འཛིན་པ་ཡིན་ཟེར་ནས། ང་དགེ་སློང་ཡིན་ཟེར་ནས་ཅིག་ཡང་ཅང་དག་ད་རོ་ཁྱེད་ཡོད་གི་བསམ་གྱི། དེ་མོ་གི་ཅིག་དག་དེ་བན་དེ་ཁྱིམ་ཐབ་པ་ཆེའི་ནང་ངོ་མས་ཆོས་པ་རྣམ་པར་དག་པ། དེ་ནས་བཟུང་སྟེ་ནི་ཅིག་དག་ད་ཚེ་འདི་ཕྱི་ཅིག་གི་རེ་ས་སྐྱབས་ནས་ན་ད་འདི་མོ་ཙམ་ཅང་དགོས་ས་མེད་ག་བསམ་གྱི། དེ་མོ་དེ་སྔགས་པ་ཆེའི་ནང་ད་ལུས་ཡོད་ད་ནི་དག་ད་བན་དེ་ཁྱིམ་ཐབ་པ་ཆེའི་ནང་དེ་མོ་དེ་དག་ཡོད་ག་ཧ་ར་ལྟ་ས་བན་དེ་ཁྱིམ་ཐབ་པ་ཟེར་ན་དོན་གི་རང་གི་ཆོས་དང་འབྲེལ་བ་ནི་དག་དེ་མོ་དེ་ཧ་ལས་པ་མང་ག་དག་དེ་དེ་ན་ཅིག་དེ་མོ་གི་དག་ཆོས་པ་ཡག་པ་རེད་དག་ཡང་ལྟ་རྒྱུ་ད་ནི། དེ་ནས་དག་དེ་བན་དེ་ཁྱིམ་ཐབ་པ་ཆེ་ངས་ཆི་བསམ་གི་བཟླས་ནས་ན་མཐོང་བརྒྱུད་ཀྱི་ཕྱག་བཞེས་དེ་དག་རྒྱུན་འཛིན་ཡེད་རྒྱུ་དག་ང་ཆ་དགོན་པ་མང་བོ་ཟིག་ནང་དུ་སྐོར་ར་སྐོར་ར་ཡེ་དག་ཉུག་གེ་དག་སོང་ནི་ཡིན་ད། འོ་ཡ། དག་དེ་ནས་གང་རེད་བཟླས་ཁྱེར་འོང་དུས་དེ་དག་ད་འདི་བན་དེ་ཁྱིམ་ཐབ་པ་ཆེ་གི་དག་རབ་ཟིག་མཐོང་བརྒྱུད་ཀྱི་ཕྱག་བཞེས་དེ་བན་དེ་ཁྱིམ་ཐབ་པ་ཆེ་དག་བཟུང་བ་གི་དེ་མོ་ཟིག་དག་རེད། དེ་ལྟ་ཡིན་ན་དག་བན་དེ་ཁྱིམ་ཐབ་པ་ཆེ་ཡང་དག་ད་འོ་ཡ་ཅིག་དེ་མོ་གི་ཕྱོགས་དག་རྒྱུན་འཛིན་དང་དར་སྤེལ་ཡེད་རྒྱུ་དེ་དག་ཧ་ལས་པ་ཟིག་དག་གལ་ཆེ་གི། དེ་མོ་རེད། དེ་ནས་ད་སྔགས་པ་འདྲ་ཟིག་ཁ་ཆེ་ཡོག་ད་ཅིག་ཁྱད་པར་དུ་སྔགས་པ་ཅིག་ལྟ་དགོངས་དང་ལྡན་པ་ཅིག་མཐུན་ཡོད་པ་ཅིག་འདི་མོ་ཟིག་ཁ་ཆེ་ཡོག་ད་དེ་གི་བསྟན་པའི་དེ་འགལ་རྐྱེན་བསལ་རྒྱུ། དེ་ནས་དེ་གི་བསྟན་པ་སྐྲུན་རྒྱུ་དེ་གི་འདི་སོགས་གལ་ཆེ་ག་བླ་མ་ཚང་གི་ཡང་དེ་གི་བསྟན་པ་སྲུང་ཤུགས་ཕྱི་རབས་སྔགས་པ་ཚོ། སྔགས་པའི་ལས་ཀ་འདི་མིན་གཞན་མ་ཡིན། དགྲ་མགོ་ཡན་པར་བཏང་ན་དམ་ཚིག་ཉམས་གསུངས་ག་དེ་གི་དེ་ཡིན་ན་ཅིག་དེ་གི་བསྟན་པ་སྲུང་རྒྱུ་དང་བསྟན་པ་དེ་གི་དེ་བསྟན་པའི་འགལ་རྐྱེན་བསལ་རྒྱུ་དེ་གི་ད་འདི་མོ་གི་ཕྱོགས་གི་ཐམས་ཅད་གི་དེ་གི་རི་མི་རེ་ཡི་གི་བ་དེ་གི་ཧ་ལས་པ་ཟིག་གལ་ཆེ་གི་ན་འདྲ་དེ་གི་བསམ་གི། འོ་ཡ་ད་སྐད་ཆ་དེ་ཡིན། དེ་གི་ད་དེ་ནས་ང་ཆ་དེ་གི་འདིའི་སྐུ་མཆེད་ཡར་སྐུར་སང་གི་ངོ་གི་དེ་གི་འདིའི་འདི་ན་དེ་གི་དེ་བྱ་བ་སྒྲུབ་ནོ་ཁི་ཤི་ཁི་ཤི་ཙམ་ཟེར་གི་མེད། དེ་གི་ད་ལོ་ཆ་ཙིག་གི་རིང་གི་བྱ་བ་སྒྲུབ་ནི་དོན་ཚན་སྣ་ཁ་བཞི་འདྲ་ཟིག་བཏང་གི་ང་ཆ་སྐུ་མཆེད་ཡར་སྐུར་སང་གི་དེ་གི་ལས་ཀ་ལས་ཟི། དེ་ཡིན་ན་གཅིག་ཏུ་དེ་གི་འདིའི་འདུལ་བ་གཞི་གསུམ་གི་ཕྱག་བཞེས་དེ་གི་ད་ཉམས་གསོ་ཡེད་རྒྱུ་དང་ནི་དེ་གི་དེ་ནས་བཟུང་སྟེ་དེ་གི་ཅིག་དཔེར་ན་ཅིག་ལག་ལེན་འཆུག་སོང་ནི་འདི་མོ་དེ་ཡོད་ན་ཅིག་དེ་གི་ཡར་བསྒྱུར་བཅོས་ཡེད་རྒྱུ་ཅན་པོ་འདི་རེད། འདི་འདྲ་ཟིག་ཁ་ཆེ་ཡོག་ད་ང་ཆོས་དེ་གི་ད་ལོ་གཉིས་ཡར་མར་ཟེར་དགོས། དེ་གི་དེའི་ནང་འོ་ཡ་དེ་གསོ་སྦྱོང་མེད་ས་དང་དབྱར་གནས་མེད་ས་འདི་མོ་དེ་གསར་གི་གསོ་སྦྱོང་དང་དབྱར་གནས་ཚུགས་ནི་ཟེར། དེ་གི་ད་70་ཡར་མར་དེ་གསོ་སྦྱོང་དབྱར་གནས་70་ཡར་མར་ཟིག་ང་ཆོས་དེ་གི་གསར་གི་དེ་གི་དེ་བཙུགས་ཐུབ་ཟིག་དེ་མོ་ཟིག་དེ་གི་རེད། དེ་ནས་དེ་ཡང་ཅིག་ལག་ལེན་འདུལ་བ་དང་མི་མཐུན་ནི་དེ་མོ་དེ་ཡང་དེ་གི་མང་བོ་འདྲ་འདྲ་ཡོད་གི། ད་ཆ་ད་སྒར་དང་འབྲེལ་བ་ས་ནས་བཟུང་སྟེ་དེ་གི་རབ་ཟིག་ང་ཆོས་གི་དེ་གི་དེ་སོ་དེ་གི་ཅིག་དེ་གི་དེ་ལག་ལེན་དེ་གི་ཡོ་བསྲང་འདྲ་འདྲ་ཡེད་ཟེར་དགོས་ན་འདྲ། བསྒྱུར་བཅོས་འདྲ་འདྲ་ཡེད་ཁྱེར་འོང་འདུག་ད་སྐབས་དེ་གི་འདུལ་བ་དང་མཐུན་པ་འདྲ་འདྲ་དེ་མོ་དེ་དེ་གི་ཡོང་གི་ཡོད། འོ་ཡ་དེ་གི་དེ་རེད། དེ་གི་དེ་ནས་དེ་གི་ད་གཉིས་དེ་གང་རེད་ཟེར་ནས་ན་དེ་གི་འདིའི་མཐོང་བརྒྱུད་ཀྱི་ཕྱག་བཞེས་དེ་གི་སློབ་སྦྱོང་ཡེད་རྒྱུ། ད་འདི་ང་ཆོས་དེ་གི་ཅིག་དེ་ནས་དེ་དགོན་པ་སོ་སོའི་ནང་སོང་དེ་གི་དེ་ཚོགས་པ་སོ་སོའི་ནང་སོང་ཁྱེར་འོང་དེ་གི་སྐུལ་མ་འདྲ་འདྲ་ཡེད་ཁྱེར་འོང་དེ་གི་དེ་གི་ནུས་པ་ག་ལ་གང་འཚམ་ངེས་པར་དུ་དེ་གི་ཐོན་ནོ་གི་དེ་མོ་ཟིག་དེ་གི་ཡིན། དེ་ནས་ཅིག་དེ་གི་དེ་མཚམས་བསྙེན་སྒྲུབ་ཀྱི་ཕྱོགས་ཀྱི་ཡིན་ཁ་ཆེ་ཡོག་ད་སྐུལ་སློང་རེད། དེ་གི་ཡེད་ཤུགས་བསྡད་ནས་དེ་ཡིན་ན་དེ་གི་དེ་ཆོའི་ཕྱོགས་ཀྱི་དེ་གི་ད་དེ་རིང་རེད། དེ་གི་སང་ཉིན་འདི་དེ་གི་དེ་རྫོང་སྒོ་སོ་སོའི་སྐུ་མཆེད་ཡར་སྐུར་ར་འདི་ཆོས་དེ་གི་དེ་གསུང་ཁྱེར་འོང་རེད། དེ་མིན་འདི་དེ་དེ་གི་ངས་ལོག་གི་མ་བཤད་ན་ཆོག་གི། ད་ངས་དེ་གི་སྤྱི་ཁྱབ་ཀྱི་རགས་ཙམ་ཟིག་ཁྱེད་རྣམ་པ་དེ་གི་ཞུས་ནས་དེ་མོ་ཟིག་དེ་གི་རེད། དེ་ནས་དེ་གི་འདི་ན་དེ་གི་འདི་པདྨའི་དེ་གི་ད་ངར་ཤ་པདྨ་རྫོང་གི་དེ་གི་དེ་སྐུ་མཆེད་ཡར་སྐུར་བ་ཟིག་དེ་ཡོད་ནི་རེད། ད་བཤད་ན་འདི་ན་སྤྲུལ་སྐུ་སྐལ་འཛོམས་དེ་གི་ཁོང་ཕེབས་འོ་གི། ད་ན་དེ་གི་ད་ཁྱོས་མ་ར་ཞོར་གི་ཚུ་ཤོད་ཞོག་འདྲ་འདྲ་དེ་མོ་དེ་གསུང་གི། འོ་དེ་ཡིན་དུས་དེ་དེ་གི་ང་སྐར་མ་ཁ་ཤས་བྱིན་བཞག་ན་དེ་གི་ད་མྱི་གཅིག་གཉིས་ཟིག་དེ་གི་དེ་མགོ་ནས་ངས་བཤད་འགྲོ་ཧོ་གི། དེ་གི་དེ་མོ་ཡིན་དུས་དེ་དེ་གི་འདི་ཆུ་མགོ་ད་དེ་གི་དེ་ང་ཆ་པདྨ་རྫོང་གཅིག་གི་དེ་གི་མཚོན་འགྲོ་ཁ་ཆེ་ཡོག་ད་གང་རེད་ཟེར་ནི་ཡིན་ན་དེ་གི་ང་ཆོའི་འདུལ་བ་གཞི་གསུམ་གི་ཕྱག་བཞེས་དེ་གི་ཅིག་ཉམས་གསོ་དེ་གི་སླར་གསོ་ཐུབ་སོང་ནི་དེ་མོ་གཅིག་གཉིས་རེད་དེ་གི་ཡོད་ཟེར། དེ་རེད་དེ་གི། དེའི་འཕྲོ་ང་ཆོ་གི་དེ་གི་ཅིག་འདིའི་བསྟན་པ་གཙང་མ་ཁ་ཕྱོགས་ཀྱི་ཅན་པོ་འདིའི་ཕྱོགས་ཀྱི་ང་ཆོའི་ལས་ཀ་ང་ཆོའི་ཚོགས་ཀྱི་ཅིག་འབད་འབུངས་འདྲ་འདྲ་ཡེད་ཁྱེར་འོང་དེ་གི་ལས་ཀ་ཐུན་མོང་ལས་ཡོད་ཟེར། དེ་གི་ང་ཆ་པདྨ་རྫོང་གཅིག་གི་ཁ་བཞོ་དེ་དགོན་སྡེ་25་ཡར་མར་ཟིག་དེ་གི་ཡོད་གི། འོ་ཡ་དེ་གི་ད་དགོན་པ་གཅིག་གི་ད་རུང་ཁ་ཆེ་ཟིག་ཐག་ཆོད་མི་ཆོད་ཟིག་ཡོད་ད་མ་གཏོགས་པ་གཞན་པ་དྲུག་དེ་རེད། དེ་མ་འོངས་པའི་གནས་སྐབས་ན་དེ་གི་བསྟན་པ་གཙང་མ་ལ་ཁ་ཕྱོགས་ཀྱི་ཅན་པོ། དཔེར་ན་བན་དེ་ཟིག་གི་བསླབ་པ་ཉམས་སོང་ནས་ན་དེ་ནས་དེ་གི་ལམ་ཁ་གཞན་ནས་འགྲོ་རྒྱུ་ཅན་པོ། འོ་ཡ་དེ་གི་དེ་མོ་དེ་དེ་གི་ཡེད་ཡོད་ཟེར། འོ་ཡ་དེ་གི་དེ་རེད། འོ་ཡ་དེ་གི་དེ་དེ་རེད། འོ་ཡ་ཅིག་དེ་མོ་གི་དེ་ལས་ཀ་ན་འདྲ་དེ་གི་ལས་ཡོད་ཟེར། དེ་གི་དེ་དེ་ཁྱེད་རྣམ་པས་དེ་གི་དེ་གོ་དགོས་ནི་རེད། དེ་རེད། དེ་ནས་དེ་གི་གཙོ་བོ་རེ་ཞིག་ཟེར་དེ་གི་ད་མ་འོངས་པའི་གནས་སྐབས་ན་ཁྱེད་རྣམ་པ་ཆེད་དུ་དགོས་དགོས་ཟེར་ནས་དེ་གི་མ་འཆུག་ཐམས་ཅད་ཀྱི་ཅིག་ནུས་པ་མཉམ་འདོན་ཟེར་ཡེད་ཀྱི་བ་དེ་དེ་གི་ཧ་ལས་པ་ཟིག་དེ་གལ་ཆེ་གི། རང་རེ་ཟིན་ཁ་ཆེ་ཡོག་ད་ལྟར་ང་དེ་གི་ངོ་མའི་ཅིག་དེ་གི་2014་ནས་འགོ་བཟུང་ཁྱེར་འོང་དེ་གི་ད་ལོ་གི་དེ་གི་ལོ་8་སོང་གོ། ཡ་དེ་གི་སྐུ་མཆེད་ཡར་སྐུར་གི་ལས་ཀ་དེ་ལས་ཁྱེར་འོང་དེ་གི་ལོ་8་སོང་། དེའི་ཚེ་དེ་ནུས་པ་ཡོད་ཚོད་ཀྱི་ཅིག་དེ་གི་དེ་སྐུ་མཆེད་ཡར་སྐུར་གི་ཕྱོགས་ལས་ཀ་དགོན་པ་མང་བོའི་ནང་སོང་ཚོགས་པ་མང་བོའི་སྟེང་སོང་ཁྱེར་འོང་དེ་གི་ལས་ཀ་ལས་ནི་ཡིན། འོ་ཡ་ལས་ཀ་ལས་ནི་ཡིན། ད་ནི་ད་ནུས་པ་གི་ཐོན་མི་ཐོན་ཅི་རིགས་པ་རེད། ད་ཁི་ཤི་རེད་དེ་གི་ཐོན་གི་འདུག་ད་ཡང་ཞོར་གི་ཟེར་དགོས་འདྲ་གཞན་གི་ཅིག་དེ་གི་སྐྱོན་བརྗོད་དང་ངན་སྨྲས་དེ་ཁྱེད་རྣམ་པས་ཡང་དེ་གོ་རྒྱུ་རེད། ད་སྐབས་དེ་གི་འོ་ད་བཟི་ཐབས་བསམ་རྒྱུ་དེ་གི་དེ་ཁྱེད་རྣམ་པའི་ཐུགས་གི་ཕལ་ཆེར་དེ་གི་ཡོད་རྒྱུ་རེད་བསམ་གི། ཧ་ལས་པ་ཅིག་ངན་སྨྲས་སྐྱོན་བརྗོད་འདྲ་འདྲ་དེ་གི་མང་བོ་དེ་གི་དེ་ཡེད་གི། འོ་ཡ། དེ་མོ་ཟེར་ཅིག་གནོན་ཤུགས་ཡང་ཅིག་དེ་གི་ད་ག་ལ་གང་འཚམ་དེ་གི་སྤྲད་དེ་མོ་འདྲ་འདྲ་དེ་གི་ཡེད་གི། ད་ནི་འོ་ཡ་རང་གི་དེ་གི་སེམས་ཐོག་གི་དམ་བཅའ་དེ་ཆེན་འཛིན་ནས་ན་ཅིག་དེ་གི་སྤྱིར་བཏང་དུ་ང་འཇིག་ག་ཟིན་ང་བཟང་ཟིན་ཅི་ཟེར་གི་མེད། ད་ནི་ངས་ཁྱེད་རྣམ་པ་ལོ་རྒྱུས་ཟིག་ཞུས་ནས་དེ་གི་ཁྱེད་རྣམ་པའི་ཐུགས་ཁྲལ་གནང་མ་ཉན། དེ་གི་འོ་ཡ་དེ་གི་ད་ང་དེ་གི་དེ་ལོ་དེ་གི་ད་53་ཡས་ཐོན་ནོ་གི། ད་ལྟར་ང་དེ་ངའི་རང་དོན་ཟིན་མྱི་ཟེར་དེ་གི་ཚིག་ངན་ཟེར་ཟེར་མ་མྱོང་། སྔན་ཆད་སྐྱབས་རྗེ་ཐམས་ཅད་མཁྱེན་པ་བླ་མ་ཡིད་བཞིན་ནོར་བུའི་ཁོང་གི་མདུན་ནས་ཤོག་ཁྱེར་འོང་དུ་ཁྱེད་ཀྱིས་རྟོགས་པའི་ཁྱོག་སོང་གི། དེ་ང་རྟོགས་པའི་ཟི་ད་ཆེ་བ་ངས་ཁོང་རུ་གི་ཞུས་དེ་གི་དྲག་སྐྱེད་ཟིག་བཀྱག་འོང་གི་ཅི་མེད་གི། ད་ནི་ད་ང་ཆུང་ནས་ད་བར་རེད་དེ་གི་ཅིག་རང་དོན་ཟིན་མྱི་ཟེར་ངས་ཚིག་ངན་ཙམ་ཟིག་རྩ་བ་ནས་དེ་གི་ཟེར་མ་མྱོང་། ཁོང་རུ་གི་ཞུས་ནས་ཁོང་གི་ཡང་དེ་གི་ཐུགས་དགྱེས་ཚོར་འདྲ་འདྲ་དེ་གི་མཛད་གི། རྗེས་མའང་ཨ་རུ་མ་རུ་ཅིག་གསུང་གི། དེ་ནི་སྤྱིར་ན་སྔར་གི་སེམས་ཐོག་དེ་མོ་གི་དམ་བཅའ་བཟོ། དེ་ཡིན་ན་ཅིག་དེ་གི་ངན་སྨྲས་སྐྱོན་བརྗོད་ཆི་ཟིག་འདྲ་ཟིག་ཡེད་ཤེས་བསྡད་ན། གནོན་ཤུགས་ཆི་ཟིག་འདྲ་ཟིག་དེ་གི་སྤྲད་ཤེས་བསྡད་ནས་ན་ངས་གསལ་བཤད་ཁི་ཆི་རེ་ཡེད་ས་གི་ཡོད་རྒྱུ་རེད་མ་གཏོགས་པ་མྱི་གཅིག་གིས་ངས་ཚིག་ངན་ཁེ་རེ་ཟིག་དེ་གི་ཟེར་མ་མྱོང་། བཤད་མ་མྱོང་། འོ་ཡ་ད་སྔར་གི་དེ་གི་ཅིག་སྤྱིར་བཏང་གི་དེ་གི་དེ་འགྲོ་ལུགས་འདྲ་འདྲ་དེ་མོ་ཟིག་དེ་གི་ཡིན་ཟེར། དེ་ནས་རྗེས་མའང་དེ་གི་ཅིག་གནོན་ཤུགས་ཆེ་ཆེན་པོ་དེ་དེ་གི་སྤྲད་ནས་ཡིན་ན་དེ་གི་ངས་དེ་གི་དེ་ལན་སྤྲད་ནི་མ་རེད། གོ་ཐ་མོ་དེ་གི་གསལ་བཤད་ཁི་ཆི་རེད་དགོས་ས་བ་ན་དེ་རེད་མ་གཏོགས་པ་དེ་གི་ལན་མི་སྤྲད། འོ་ཡ་དེ་གི་ཆི་རེད་ཟེར་ཁྱེར་འོང་དུས་དེ་དེ་གི་ལས་ཀ་འདིའི་དོན་དག་གི་ཟེར་དགོས་འདྲེ། དེ་གི་རང་གི་ཚེ་སྲོག་དེ་ཤོར་སོང་ནས་ན་དེ་ང་རྩ་བ་ནས་དེ་གི་འགྱོད་པ་དེ་ཁྱེད་རྣམ་པ་དགེ་འདུན་པ་ཡོངས་སུ་རྫོགས་པ་དེ་དཔང་པོ་བཞུགས་ས་འདི་རེད། དེ་ངེས་པར་དུ་མེད། དེ་ངས་འདང་མང་བོ་བརྒྱབ་ནས་སྔར་གི་འདང་མང་བོ་བརྒྱབ་ནས་འདི་ནི་ད་ང་ལོ་50་ནང་ཟིག་ཐོན་ནོ་གི། ཁྱེད་རང་དང་འཆི་ས་རབ་ཟིག་ཐག་ཉེ་འགྲོ། ཚེ་རབས་འཁོར་བ་ཐོག་མ་མེད་པའི་དུས་ནས་ངའི་ཚེ་སྲོག་གྲངས་མེད་པ་ཟིག་ཤོར་སོང་ཟིག་དང་དོན་དག་ཅང་མ་བ་ཟིག་དེ་རེད། དེ་ཡིན་ན་ད་རེས་ཅིག་དག་ཅིག་བསྟན་པ་གི་དོན་དག་གི་ཁི་ཅིག་ཟིག་སྲོག་ཟིག་ཤོར་ཐུབ་ན་སྔར་གི་བསོད་ནམས་རེད་བསམ། ཁྱེད་རང་དག་ངའི་རྒྱུན་གི་དག་སེམས་ངོ་མའི་དུ་དག་གོ། དག་འོ་ཡ་དག་སྐྱབས་རྗེ་ཐམས་ཅད་མཁྱེན་པ་བླ་མ་ཡིད་བཞིན་ནོར་བུ་ཡང་ནས་ཡེ་ཤེས་ཀྱི་སྤྱན་གིས་གཟིགས་ཡོད་ཀྱི་རེད། ངས་དག་འོ་ཡ་ངའི་རྫུན་ཁྱེད་རྣམ་པ་དག་རྫུན་ཞིག་ཡིན་ནི་མ་རེད་གོ་ཐ་མོ། རབ་ན་ངས་ཅིག་དག་བྱ་ལས་ཀ་འདི་ཁི་ཅིག་ཟིག་དག་འགྲུབ་ནི་ཟིག་འོ་ཡ། དེ་ཟིག་ཡོང་སོང་ན་འདོད་སོང་རེད། གལ་ཏེ་བྱ་བ་ལས་ཀ་དེ་མ་འགྲུབ་ན་ང་ཚེ་སྲོག་འདི་དག་ཅིག་བསྟན་པའི་དོན་དག་ཤོར་ཐུབ་ན་ཟེར། དེ་ཁྱེད་རྣམ་པའི་ཐུགས་བཟང་དགོས། ངོ་མ་ཡིན། ངས་དེ་རིང་དུ་ཁ་ཅིག་གཉིས་མེད་ཀྱི་བསམ་ན་ངོ་མ་མིན། ངས་ཁྱེད་རྣམ་པ་བཟང་ཁ་འཇིག་ཁ་ཅིག་ཅིག་ཨ་ཟི་དག་མིན། འོ་ཡ་དག་ད། དེ་ནས་བཟུང་སྟེ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་སྐྱབས་རྗེ་ཐམས་ཅད་མཁྱེན་པ་བླ་མ་ཡིད་བཞིན་ནོར་བུ་སྐྱབས་ཡུལ་གྱི་ལྷ་ཚོགས་ཐམས་ཅད་དང་། དེ་ནས་རྩ་གསུམ་ཆོས་སྐྱོང་སྲུང་མ་དང་། དེ་ནས་ཁྱེད་དགེ་འདུན་པ་ཐམས་ཅད་ཀྱི་དག་འདིའི་ཕྱོགས་ང་དེ་ནས་ཅིག་དག་དེ་འོ་ཡ་དག་མགོན་སྐྱབས་དང་སྡོང་གྲོགས། ཐུགས་གཏད་དུ་སྐྱབས་འཇུག་ང་གནང་དགོས་དང་ངའི་ལས་ཀ་རྒྱུན་རྩ་བ་ནས་བཅད་རྒྱུ་མིན་གོ་དང་མུ་མཐུད་དུ་ལས་ཀྱིན་འོ་ཡ་དག་མུ་མཐུད་དུ་ལས་ཀྱིན་དག་འདི་ངའི་ལས་ཀ་འདི་བྱ་འདྲ་ཟིན་ཁ་ཆེ་འོག་ད་འོ་ཡ་དག་ངར་གི་ཤེས་ཚོད་གི་ཟེར་དགོས་འདྲ་རྒྱུད་རྒྱ་གཞུང་དཔང་བོ་བཞག་དེ་ནས་ཅིག་བླ་མ་ཚད་མེད་ཀྱི་བསྟན་པའི་གནད་མཁྱེན་འདི་ནི་ངོས་དེ་དག་བྲིས་ཁྱེར་འོང་འདུག་གིན་ངོ་མས་འདི་ལས་ཀ་དག་བསྒྲུབ་ན་ཅིག་བསྟན་པ་ལ་དག་ཕན་ཐོགས་གི་ཟེར་ཁྱེར་འོང་འདུག་དུ་མོ་ཞིག་བཏང་གི་ལས་ཀ་ལས་འགྲོ་ཤོག་ང་དར་ང་བརྫིས་ཐ་དག་ཅིག་འོ་ཡ་ཅིག་འདྲ་མི་འདྲ་བརྫིས་ཐ་ད་ད་ང་ཤུགས་འདྲ་ཟེར་བརྫིས་མ་བརྫིས་མེད། ངས་ངན་ཆོག་གི་དུ་ཟེར་མྱོང་། འདི་བླ་མ་སྐར་འཛོམས་སུ་གོ་གི་ཡིན་དག་ད་སྤྲུལ་སྐུ་མི་ལ་འདི་ཆ་སུ་གོ་གི་ཟིན་གོ་དག་ཟེར་ད་ཟེར་སྐྱོ་རེད། ང་འདྲ་མི་འདྲ་གཉིས་དུ་ཟེར་སྐྱོ་རེད། ཁྱོད་དམ་ཉམས་རེད་ཟེར་སྐྱོ་རེད། ཁྱོད་སྡོམ་ཉམས་རེད་ཟེར་སྐྱོ་རེད། ད་ང་གཅིག་གཅིག་ག་དག་ཡི་གེ་ཅ་ནས་ལྷུང་འབེབས་བྱ་མེད་གི་བརྫིས་མ་བརྫིས་ཧྥིར་རྩེ་མོ་འདྲ་ཟེར་ང་མེད་གོ་ཐ་མོ་དག་ངའི་ལས་ཀ་འདི་ཨེ་འགྲུབ་མི་འགྲུབ་ལྟ་ཁྱེར་འོང་འདུག་རྒྱུན་ཀྱང་ལས་ཀ་ལས་འགྲོ་རྒྱུན་ནུས་པ་ཡོད་ཚོད་ཀྱི་རི་མི་རེ་ཁྱེར་གོ་ཐ་མོ་དག་དེ་ལྟ་ཡིན་ན་རབ་ན་ལས་ཀ་འགྲུབ་ཐུབ་ནི་ཟིག་མ་འགྲུབ་ན་འདིའི་དོན་དག་དག་ཚེ་སྲོག་ཤོར་སོང་ནི་ན་བསོད་ནམས་ཆེན་པོ་རེད་བསམ། རང་གི་རྒྱུན་འདི་ནས་དག་ཅིག་རྒྱུན་གྱི་སེམས་ཐོག་སྐོར་ཁྱེར་འོང་དུས་དེ་དག་གཞན་པ་འགའ་རེས་ཁྱོད་གཟབ་གཟབ་བྱེད་ཅིག་དག་ད་ཅིག་དཀའ་མོ་རེད་གོ་དུང་འདི་ཟེར་ནོ་གི་ད་ན་ཅི་ཆག་གཟབ་འདག་གཟབ་བྱེད་བྱ་མེད་ཟིག་རང་སེམས་དཔང་བོ་བཞག་ནས་ན་རང་དོན་ནི་དཔེའི་རྩེ་མོ་ཙམ་ཟིག་འདྲིས་མེད། བསྟན་པ་རྐྱང་རྐྱང་དེ་བསམ་བློ་བཏང་ནས་དེ་ཡིན་ན་དག་ང་སྲོག་ཤོར་སོང་ན་སྐྱིད་ད་བོ་ད་ཡིན་བསམ་གོ། ངར་གི་དག་རྗེས་མ་དག་རབ་ན་ལས་ཀ་འགྲུབ་ནི་ཟིག་མ་འགྲུབ་ན་རང་གི་སྲོག་ཤོར་སོང་ན་དེ་ནས་འདོད་སོང་རེད་བསམ་ཁྱེར་འོང་དག་ངོ་མའི་དོན་གི་དུ་མི་དག་བསམ་གོ། ད་ཁྱེད་རྣམ་པ་ཆིག་གི་ཡང་དུ་ངི་བྱ་དུ་མི་ཟིག་བཏང་གི་དག་མཇུག་རྫོགས་ཐུབ་ནི་ཟིག་ཁྱེད་རྣམ་པས་དག་དེ་ཐོག་ཏུ་སྐྱབས་འཇུག་གནང་དགོས་ཟེར་གི། ད་ཁྱེད་རྣམ་པ་ཆིག་གི་ཡང་འདི་ཕྱོགས་ཀྱི་ཤུགས་རུ་རྒྱག་ནས་དག་མ་འཆུག་འོ་ཡ་དག་ད་ང་འདྲ་ཟིག་ཁ་ཆེ་ཡོག་ད་དག་ཆོས་ཟིག་ཡོན་ཏན་ཤེས་ཡོན་འོ་ཡ་འཇོན་ཐང་གང་མེད་ནི་ཟིག་རེད། དག་རང་ཅིག་བསམ་པ་ཁི་ཆི་ཟིག་ངོ་མའི་བཤད་ནས་ཡིན་ན་དེ་ཡོད། དག་ད་ཁྱེད་རྣམ་པ་དཔང་བོ་བཞག་བཞག་ནས་ཡིན་ན་དག་བསམ་པ་ཁི་ཆི་ཟིག་དེ་རེད། ད་དེའི་སྟེང་གི་དག་ལས་ཀ་ཟིག་ལས་འགྲོ་བ་འདྲ་མ་གཏོགས་པ་ནུས་པ་འདྲ་འདྲ་ཅིག་ཅིག་ག་དག་མེད་གི་དེ་རེད། འོ་མེད་གི་དེ་རེད། དེ་མིན་འདི་དེ་ཅིག་ཁྱེད་རྣམ་པ་ཅིག་གི་ཆེ་ས་གི་མ་ར་ཅིག་རོགས་རམ་རྒྱབ་སྐྱོར་ཟིག་གནང་འོང་ན་འོ་ཡ་དེ་ནས་ཅིག་དེའི་ཚོགས་གི་ནུས་པ་ཟིག་དག་ཐོན་གྱི་རེད་མ་གཏོགས་པ། ད་ཆེ་ས་གི་ཁོང་རྣམ་པ་དག་དགོས་པ་དགོངས་གཞི་ཡོད་ཀྱི་རེད། དེ་ནས་ཡང་ཅིག་མྱི་དེ་འདྲ་ཅིག་འདྲ་མི་འདྲ་ཟེར་འོང་ནི་རེད། ཅིག་འདི་མོ་དེ་ཆ་མཛའ་མི་མཛེས་མ་ཡིན་ན་དེ་མོ་དེ་ཡོད་དྲིས་ན་ཅིག་ག་དག་མི་ཤེས། དེ་རེད། དེ་མོ་གི་སྟེང་གི་ཡག་འདྲ་ཚུལ་ད་ཤི་ད་དུས་དེ་དེ་ནས་ངོ་མའི་དག་ལས་ཀ་ཟིག་འགྲུབ་དགོས་ན་ཧ་ལས་པའི་དཀའ་མོ་ཟིག་རེད། དག་ད་ལྟ་ཅིག་དག་འོ་ཡ་དག་ལས་ཀ་མ་འགྲུབ་དུས་དེ་དེ་ནས་ངོ་མའི་མ་འོངས་པའི་གནས་སྐབས་ན་བསྟན་པ་འདི་ཅིག་གཙང་མ་འདྲ་ཟིག་སྔགས་པ་རེད་རབ་བྱུང་རེད་ཅིག་འདི་མོ་གི་བསྟན་པ་དེ་ཅིག་དག་གཙང་མ་འདྲ་ཟིག་འགྲོ་མ་ཐུབ་ན་ངོ་མའི་ངར་གི་འདང་ཞིབ་མོ་བརྒྱབ་ནས་འདི་ཧ་ལས་པ་དཀའ་རྒྱུ་རེད་བསམ། ད་ལོ་ཅིག་དག་འོ་ཡ་ཅིག་60 70 80 ནས་སོང་དུས་དེ་ངོ་མའི་ད་འདིའི་མཚམས་འདྲ་ཟིག་མ་བཟུང་འདི་ཡི་དག་སྔགས་པ་ཆ་ག་ར་ཅིག་རབ་བྱུང་མ་ར་དག་བ་བ་བོ་དྲུག་དེ་རུ་དག་སྔགས་པ་ཡིན་ཁ་ཡི་དེ་ནས་རབ་བྱུང་ཆ་ཇེ་ཉུང་ཇེ་ཉུང་མ་ར་སྔགས་དེ་ངོ་མའི་ཚོ་ཟིག་ཅིག་ཆི་མོ་འདྲ་ཟིག་ལོག་འགྲོ་ཨ་བསམ་ཅིག་ཁི་ཆི་ཟིག་འཇིགས་སྐྲག་ཚོར་སྐྱེ་དགོས་ས་ནི་འདྲ་དེ་མོ་ཟིག་དག་ཡིན་ནའང་ཤར་གི་འདུག་གི་རྒྱུན་གི་དེ་མོ་གི་རྒྱུ་མཚན་གི་དག་འདིའི་ལས་ཀ་དེ་ལས་འགྲོ་ཤོ་ནི་ཡིན། དེ་ལྟ་ཡིན་ན་མ་འོངས་པའི་གནས་སྐབས་ན་དག་ལས་ཀ་འདི་སོ་ཡག་པོ་ཟིག་དག་དེ་འགྲུབ་ནི་ཟིག་དེ་ནས་ཁྱེད་རྣམ་པ་ཆིག་ཀྱང་འདིའི་ཕྱོགས་ཀྱི་ཅིག་རོགས་རམ་རྒྱབ་སྐྱོར་འདྲ་གནང་ནས་སྐུ་བཀའ་དྲིན་མ་ཆུང་ཞུ་རྒྱུ། ད་དེ་མ་གཏོགས་པ་ཅིག་མེད། བཀའ་དྲིན་ཆེ།